ཨ་རི་སྐུ་ངོ་ད་ལྟ་འབྱོར་བ། སྒྲིག་འཛུགས་ཀྱི་འགྲོ་སྟངས་ཆ་ཚང་མཁྱེན་གྱི་ཡོད་རེད། ཨ་རི་སྐུ་ངོ་དེ་ཡོ་རོབ་ཀྱི་སྤྱི་འཐུས་བཞེངས་པ་དེ་དཔེ་དགའ་པོ་བྱུང་། འདི་ནང་བཞིན་དེ་ག་རེ་ཟེར་ང་ཚོ་བཀྲ་ཤིས་བདེ་ལེགས་ལགས་ཁྱེད་ཤར་བ་ལ། ད་སྤྱི་འཐུས་ཀྱི་ད་ལྟ་འདིའི་ནང་ལ་དངོས་གནས་ཚ་ཚ་འུར་འུར་འགྲོ་གི་འདུག་དཔེ་ཡག་པོ་རེད། ཁོང་རྣམ་པ་ཚོ་ཚང་མས་ཡོ་རོབ་འགན་བཞེས་ནས་ཨ་ནི་ངས་ཀྱི་ཅིག་བྱེད་ཐུབ་ས་རེད་བསམ་སྟེ་ད་ལྟ་བཞེངས་ཀྱི་ཡོད་རེད་བ་ལ། འདི་ནང་བཞིན་ད་ལྷོ་བྱང་ཨ་རིའི་ནང་ལ་ཁ་སང་ང་ཕ་གིར་བཅར་བའི་སྐབས་ལ་ད་ཚ་ཚ་འུར་འུར་བྱས་ནས་ད་ལྟ་ང་ཚོ་ལས་དོན་ལས་འགྲོ་བསྡད་ཀྱི་འདུག་ཨ་ནི་ད་ལྟ་རྣམ་པ་ཚོ་རྒྱ་གར་ནང་ལ་ད་བཞུགས་མང་པོ་བྱས་རེད་བ། ཨ་ནི་ཨོ་སི་ཀྲེ་ལི་ཡ་ད་དེ་བ་ང་ཚོ་ཤར་ཨེ་ཤ་ཡའི་ནང་ཕ་གིའི་ས་ཁུལ་ནང་ལ་ད་ད་ལྟ་བཞེངས་མཁན་མང་པོ་འདུག་བ་ལ། སོ་ང་ཚོ་ད་ལྟ་སྤྱི་འཐུས་ཀྱི་འདི་དཔེ་གལ་ཆེན་པོ་རེད། འདིའི་ནང་ལ་དངོས་གནས་འོས་མི་ད་མང་པོ་ཞེ་པོ་ཅིག་འདུག་བཞེངས་མཁན། ཨ་ནི་མི་མང་ཚོ་ལ་ད་གདམ་ག་ཞེ་པོ་ཅིག་ཁོང་རྣམ་པ་ཚོ་ཕུལ་གྱི་འདུག་བ། སོ་སོ་སུ་ལ་ད་ཅིག་ག་རེ་ཡིན་ནའི་རྒྱབ་སྐྱོར་འདི་ཡག་པོ་ཅིག་གཟིགས་ནས་ཨ་ནི་སོ་སོ་ད་འདི་ལ་ངས་ཀྱི་ད་བློས་འགེལ་ཐུབ་ས་རེད་ཟེར་བ། ད་རེས་དངོས་གནས་ད་རྣམ་པ་ཚོ་ཡིད་ཆེས་གནང་ཐུབ་ཡ། ཨ་ནི་དངོས་གནས་རྒྱབ་སྐྱོར་གནང་ཐུབ་ཡ་ཅིག་དེ་གོང་ཆེན་ལ་ཕེབས་ཤག་ཨ་ནི་དེ་ང་ཚོ་དེ་བཀྲ་ཤིས་བདེ་ལེགས་ལགས་ཕེབས་ཤག་རེད་བ། ཡིན་ནའི། སྲིད་སྐྱོང་གི་ད་ལྟ་འོས་བསྡུ་ལས་རིམ་འདིའི་ནང་ལོགས་ལ་དེ་གའི་གོང་ཆེན་ལགས་ཀྱིས་གསུངས་སོང་བ། དངོས་གནས་ད་འདས་པའི་ད་ལྟ་ང་ཚོ་ད་སྔོན་འགྲོའི་གི་དེ་སླེབས་འགྲོ་ཡོང་བ་དེ་ཡིན་ནའི་འོས་མི་དཔེ་ཉུང་ཉུང་རེད་བ། ཉུང་ཉུང་ཡིན་པ་མ་ཚད་ཨ་ནི་ད་ལྟའི་གི་ང་ཚོའི་གི་ད་ལས་ཐོག་སྲིད་སྐྱོང་ཡིན་པ་ཡིན་ནའི་ཨ་ནི་འདིའི་ནང་ལོགས་ལ་ད་ཅིག་དགོངས་པ་བཞེས་སྟངས་རེད་བ། ཨ་ནི་བཀའ་མོལ་གནང་སྟངས་དེ་ཚོ་ཡི་དངོས་གནས་ད་སེམས་འཚབ་སྐྱེ་དགོས་ཡ་གི་གནས་སྟངས་ཤིག་རེད་ཤག་བསམ་གྱི་འདུག་ངས་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། མི་མང་ནང་ལ་མར་ཕེབས་ནས་རེད་བ། སོ་སོ་ལོ་ལྔའི་རིང་ལ་ག་རེ་བྱས་ཡོད། མ་འོངས་པར་ག་རེ་བྱེད་ཀྱི་ཡིན། ཨ་ནི་བགྲོ་གླེང་ཡིན་པ་ཡིན་ན་འདིའི་ནང་ལོགས་ལ་མཉམ་ཞུགས་གནང་ཡ་དེ་ཚོ་གནང་བ་ཡིན་ན། མཐུན་སྒྲིལ་ལ་ཕན་གྱི་རེད་མ་གཞི་སྤྱི་ཚོགས་དུམ་བུ་བཏང་ཡ་འདི་དེ་འདྲའི་མ་ཕེབས་ཙང་ནི་ངས་དུམ་བུ་བཏང་ཡ་ཉེན་ཁ་མཐོང་གི་འདུག་སོ་འདི་ངས་ད་རེས་རྣམ་པ་ཚོ་ལ་ད་ཅིག་ག་ལབ་རེད། ཧོ་ནན་པོ་ཐོག་ནས་ཅིག་ཞུ་ཐུབ་ན་བསམ་སོང་། ང་ཚོའི་གི་དམངས་གཙོ་འདི་ཅིག་ཡིན་ཤག་ཤག་ཅིག་ནས་མ་བསམ་ཡག་ཅིག་དང་ཨ་ནི་དངོས་གནས་འདི་རྩ་ཆེན་པོ་ཡིན་པའི་སྲུང་སྐྱོབ་བྱེད་དགོས་ཡ་འདི་བཞེངས་མཁན་འོས་མི་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་མི་མང་ཡིན་པའི་ནས་ད་ད་རེས་ཡག་པོ་གནང་བཞག་པ་དེབ་སྐྱེལ་ཡིན་པའི་ནས་ལོ་ལྔའི་གི་གྲངས་ཀ་དང་ད་ལྟ་བསྡུར་བ་ཡིན་ན་8000་ལྷག་ཨ་ནི་དེབ་སྐྱེལ་གནང་མཁན་མང་བ་བྱུང་བཞག་པ་ད་དེ་ཚོ་དཔེ་ཡག་པོ་རེད། ཨ་ནི་ད་ང་ཚོ་དེ་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཨ་ནི་སྔོན་འགྲོ་སླེབས་ཀྱི་ཡོད་རེད་བ། དེ་དུས་ཡིན་པའི་ནས་རྣམ་པ་ཚོ་གང་མང་མང་ཞིག་ད་དེའི་ཐོག་ལ་ཨ་ནི་ཅིག་ཆ་ཤས་ལེན་པ་ཡིན་ན་དངོས་གནས་ཨ་ནི་མི་མང་གི་ལས་འགན་ཡིན་པའི་འགྲུབ་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཁ་སང་ས་གནས་མང་པོ་ཞིག་ལ་འགྲོ་ཡ་བྱུང་སོང་། ཨ་ནི་ངས་ད་ལྟ་ད་ལྟའི་གི་འོས་བསྡུ་ལས་རིམ་གྱི་ད་ལྟ་འདི་ད་ལྟ་དྲིལ་བསྒྲགས་ནང་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ལམ་གོ་ཡ་གཅིག་ང་ད་རེས་དམངས་གཙོ་འདི་དངོས་གནས་སྲུང་སྐྱོབ་ཨ་ནི་ཅིག་བྱེད་ཐུབ་ན་བསམ་ནས། འདི་ངས་ཀྱི་ད་རྩ་ཆེན་པོ་བརྩིས་ནས་ལམ་གོ་ཡ་ད་རྒྱུ་མཚན་གཅིག་འདི་ཡིན། ཡིན་ནའི་འདི་ནང་བཞིན་ལམ་གོ་ཡ་ད་རེས་རྒྱུ་མཚན་གཉིས་པ་འདི། ད་ང་ལོ་ལྔའི་རིང་ལ་མི་མང་དཀྱུས་མ་བྱས་ནས་ད་ལྟ་སུའུ་ཙེར་ལན་ལ་བསྡད་བསྡད་ཡོད། མི་ཚེ་དཔེ་སྐྱིད་པོ་འདུག་དེ་འདྲའི་དཀའ་ངལ་རྩ་ནས་མི་འདུག་རེད་བ། ལུས་སེམས་གཉིས་ཆ་ཐོག་ནས་དེ་འདྲའི་འུ་ཐུག་ནས་དེ་བྱེད་ཡོད་རེད་བ། རྐུབ་བཀྱག་ད་གོ་གནས་ལ་དེ་འདྲའི་རྔམ་ནས་ང་ཡང་སྐྱོ་ཞིག་ལངས་དགོས་ཡ་བསམ་ནས་དེ་འདྲའི་རྩ་ནས་གནས་སྟངས་ཆགས་མེད། ཡིན་ནའི་ད་ང་ཚོ་ཕྱི་ལོགས་ནས་ང་ཚོ་ནང་གི་ད་གནས་སྟངས་རེད་བ། ང་ཚོའི་གི་རྩ་དོན་གྱི་གནས་སྟངས། ང་ཚོའི་མཐུན་སྒྲིལ་གྱི་གནས་སྟངས། ཨ་ནི་སྒྲིག་འཛུགས་ཀྱི་སྲ་བརྟན་གྱི་གནས་སྟངས་འདི་ལྟ་དུས་ང་ནས་ཉམས་ཆག་ཞུགས་འགྲོ་གི་འདུག་འཐུས་ཤོར་ཞུགས་འགྲོ་གི་འདུག་ད་འདི་ང་ཚོའི་གི་འགན་ཅིག་ཡིན་བསམ་ནས། ད་ལྟ་ལྟད་མོ་བལྟས་ནས་རེད་བ། ཨ་ནི་ཅི། བསམ་ཚུལ་རང་ཕུལ་ནས། འདུག་སེ་བྱས་པས་ནས་མ་འགྲིག་པ་ཡོད་མ་རེད། ང་རང་ཡང་ང་རང་གི་གཤིས་ཀ་དང་ཨ་ནི་ཅིག་ང་རང་གི་ད་ཅིག་གོམས་གཤིས་ལབ་དགོས་རེད་བ། ཉི་མ་ངེད་ཀྱི་ཕ་དམ་པའི་གི་ད་ང་ཚོའི་ད་ཆུང་དུས་ནས་ཅིག་སློབ་སྦྱོང་ཅིག་ག་རེ་གནང་བ་ཞུས་པ་ཡིན་ན་འགན་ཅིག་འཁྱེར་དགོས་རེད་ཟེར་བ། ཨ་ནི་དེ་ནས་ཅིག་སྤྱི་ཚོགས་ནང་དཀའ་ངལ་ཡོད་གི་ཡོད་གི་ཨ་ནི་འདུག་མཐོང་བའི་སྐབས་ལ་ལྟད་མོ་བཏང་བསྡད་ཡོད་ན་རྩ་ནས་འགྲིག་གི་མི་འདུག་འདི་བསྡད་ཐུབ་མི་འདུག་ད་དེ་ཚོ་ཉམས་ཆག་གསུམ་འདི་ངས་ཀྱི་དངོས་གནས་ཅིག་བྱེད་ཐུབ་ཀྱི་རེད་བསམ་ནས། ཨ་ནི་འདིའི་ཐོག་ལ་ངས་ཀྱི་ད་སོ་སོའི་གི་ཉམས་མྱོང་དང་རེད་བ། ད་ག་རེ་ཡིན་ནའི་ད་འཇོན་ཚོད་དཔག་ཚོད་ཅིག་རྒྱབ་ལྗོངས་ག་རེ་ཡོད་པའི་འདིའི་ཐོག་ལ་ཕར་ཆ་ཚང་ཅིག་སྒྲིག་འཛུགས་དང་ཞབས་ཞུ་ལ་ད་ལྟ་སྤྱི་ཚོགས་དང་ཨ་ནི་ང་ཚོའི་གི་ད་རྩ་དོན་ལ་ཞབས་ཞུ་ཞུ་ཐུབ་ན་བསམ་ནས་ད་རེས་འདུག་ལངས་བཞིན་ཡོད་ཀྱི་ཡིན། ད་ཁ་སང་ཨ་རི་དང་ཁེ་ན་ཌ་དུ་བ་ལ་ངེད་ཀྱི་རྩ་དོན་དང་ཨ་ནི་ཅིག་མཐུན་སྒྲིལ་སྐོར་ལ་མང་པོ་ཞུས་ཚར་བ་ཡིན། དེ་རྣམ་པ་ཚོ་ངས་བསམ་ན་ག་ལ་གང་འཚམ་ཅིག་སྤྱི་ཚོགས་དྲ་རྒྱའི་ནང་ལ་འདུག་མཇལ་ཡ་བྱུང་ཡོད་རེད་བསམ་གྱི་འདུག་ད་ད་རེས་ངས་རྣམ་པ་ཚོ་དེ་ཞུ་དགོས་ཡ་ད་ཤུགས་རྒྱག་དགོས་ཅིག་དེ་ཡིན། ད་ལྟ་ང་ཚོའི་གི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་ད་བཙན་བྱོལ་བོད་གཞུང་ཟེར་གྱི་རེད་བ། འདིའི་གི་ད་གནས་སྟངས་རེད་བ། འདི་ཡི་ སྲ་བརྟན་ཡོང་ཡ་ལ་ག་རེ་བྱས་འདུག་ད་ལྟ་དཀའ་ངལ་ག་རེ་འདུག་འདིའི་སྐོར་ལ་ངས་ཅིག་རྣམ་པ་ཚོ་ཞུ་ཐུབ་ན་བསམ་སོང་། ད་ད་ལྟ་རྣམ་པ་ཚོ་ཆེ་ས་ནས་གཟིགས་པ་ཡིན་ན། གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ལབ་དགོས་པ། ཧ་ལམ་ཕྱེད་ཀ་ཕྱེད་ཀ་ཆགས་བསྡད་ཡོད་རེད། ད་འདི་གི་གོ་སྐབས་དང་དཀའ་ངལ་གཉིས་ཆ་ཡོད་རེད་བ། གོ་སྐབས་མང་པོ་ཡོད་རེད། ད་དེ་ནས་ང་ཚོ་ལེན་ཐུབ་ན་གཟིགས་ཐུབ་ན། ཡིན་ནའི་དཀའ་ངལ་ཅིག་ག་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོའི་གི་ད་ལྟ་བཞུགས་སྒར་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་ཕ་གིར་བཞུགས་ཡོད་རེད། སྒྲིག་འཛུགས་ཀྱི་ལྟེ་གནས་ཕ་གིར་ཆགས་བསྡད་ཡོད་རེད། ང་ཚོའི་གི་རྩ་དོན་གྱི་ལྟེ་གནས་རྒྱ་གར་ཆགས་བསྡད་ཡོད་རེད་བ། ཨ་ནི་བོད་ཡིན་པའི་ནས་ང་ཚོ་གི་རྒྱལ་ཁབ་ཡིན་པའི་ནས་རྒྱ་གར་གྱི་ཁྱིམ་མཚེས་ཀྱི་ད་རྒྱལ་ཁབ་སོགས་ཆགས་བསྡད་ཡོད་རེད་བ། ང་ཚོའི་གི་རྩ་དོན་གྱི་ད་དམིགས་ཡུལ་དེ་ག་དུས་འགྲུབ་ཀྱི་ཡོད་ནས་ག་འདྲས་འགྲུབ་ཀྱི་ཡོད་ནས། རྩ་དོན་རྩོད་ས་འདི་གཏན་ནས་འདི་ང་ཚོ་རྒྱ་གར་རང་གནས་དགོས་རེད་བསམ་གྱི་འདུག་ད། ང་ཚོ་འདི་ནས་ཨན་ཝར་བར་ནས་བྱེད་ཐུབ་ཡ་གང་ཡོད་མ་རེད། ནིའུ་ཡོག་ནས་བྱེད་ཐུབ་ཡ་ཡོད་མ་རེད། ཊོ་རོན་ཊོ་ནས་བྱེད་ཐུབ་ཡ་ཡོད་མ་རེད། ང་ཚོའི་གི་རྩ་དོན་གྱི་ད་ལྟ་དམིགས་ཡུལ་འདི་འགྲུབ་ཡ་ལ་རྒྱ་གར་གཞུང་མང་གཉིས་ཆར་གྱི་ད་འགན་དང་ཨ་རི་གི་ལས་འགན་དཔེ་ཆེན་པོ་ཡོད་རེད། ང་དུ་བ་མཚམས་མཚམས་རྒྱ་གར་གནད་ཡོད་མི་སྣ་ཚོ་མཇལ་དུས་ཀ་ནས་ཁོང་ཚོས་སེམས་འཚབ་གནང་གི་འདུག་ད་རྣམ་པ་ཚོ་བསམ་བློ་ཆུང་ལ་ཕྱིན་པ་ཡིན་ན་ཨ་ནི་རྒྱ་གར་ལ་ག་རེ་ཆགས་ཀྱི་རེད་ཟེར་བ། ཚོ་དེ་ད་རེས་ངས་རྣམ་པ་ཚོར་ད་དཔེ་ཤུགས་ཆེན་པོ་ཅིག་ཞུ་འདོད་བྱུང་སོང་། རྒྱ་གར་ལ་ང་ཚོའི་གི་སྒྲིག་འཛུགས། ང་ཚོའི་གི་གཞིས་ཆགས། ང་ཚོའི་གི་རྒན་པ་རྒྱལ་བ་རིན་པོ་ཆེའི་སྐུ་ཁྲིད་འོག་ལ་འདས་པའི་ལོ་60ལྷག་ཙམ་རིང་ལ་ཞེ་པོ་བཙུགས་ཡོད་རེད། སློབ་གྲྭ་བཙུགས་ཡོད་རེད། གཞིས་ཆགས་བཙུགས་ཡོད་རེད། གདན་ས་ཁག་ཏུ་བཙུགས་ཡོད་རེད་བ། ཡར་སླར་གསོ་བྱས་ཡོད་རེད། འདི་ཚོ་ཚང་མ་ང་ཚོ་གནས་ཐུབ་ཀྱི་འདུག་ད། དེ་ཅིག་ཕེབས་ཚར་བ་ཡིན་ན་ཨ་ནི་ཧ་ལམ་རྒྱ་གར་འགྲོ་དགོས་ཡ་གི་རྒྱུ་མཚན་མེད་པ་བཟོ་རེད་ཅིག་འབྲེལ་བ་མེད་པ་བཟོ་རེད་ཅིག་ད་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་ཙང་ནི་མཇལ་ཁ་ཞུ་བ་དང་ག་རེ་ཡིན་ནའི་ཡོད་རེད་བ། ད་ཅིག་བཀའ་དྲིན་རྗེས་དྲན་བརྟན་བཞུགས། ཨ་ནི་ཅིག་གསུང་ཆོས་འདི་ཚོ་ད་ད་ལྟ་བྱེད་ཀྱི་འདུག་བ། དཔེ་ཡག་པོ་རེད། ཡིན་ནའི་འདི་ལས་མང་བ་ཞིག་གནང་དགོས་རེད་བསམ་གྱི་འདུག་ངས་ཁ་སང་ནིའུ་ཡོག་ཏུ་བ་ལ་ཞུས་མིན། ང་ཚོ་ད་ལྟ་འདུག་སྟེ་མེད་ན་སྤྱི་ཚོགས་གསུམ་བཟོ་ཆགས་བསྡད་ཡོད་རེད། སྤྱི་ཚོགས་ཨ་མ་དེ་བོད་ལ་བྱས། དེ་ནས་རྒྱ་བལ་འབྲུག་གསུམ་ལ་ང་ཚོས་ད་སྤྱི་ཚོགས་དེ་འདྲ་འགྲིག་ག་ནས་བྱས། ད་ག་ལེ་ག་ལེ་འདིའི་སྤྱི་ཚོགས་དེ་ཆེར་ཆགས་འགྲོ་གི་བ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན། ད་ངའི་གི་སེམས་ཁྲལ་ཅིག་ག་རེ་འདུག་ཟེར་ན། ཕྱི་རྒྱལ་ཁག་ལ་ཡོད་མཁན་ད་ལྟ་རྣམ་པ་ཚོ་ད་ང་ཡི་ད་ཕྱི་རྒྱལ་ཁག་བརྩི་དགོས་རེད་བ། ང་ནང་ཁ་སང་སུད་སི་ལ་བསྡད་དགོས་རེད་བ། ང་ཚོ་ཕྱི་རྒྱལ་ཁག་ལ་བསྡད་མཁན་དང་རྒྱ་བལ་འབྲུག་གསུམ་བར་ལ་ཨ་ནི་སེམས་ཐག་ག་ལོག་རེད། ལུས་སེམས་གཉིས་ཆར་ཐོག་ནས་སེམས་ཐག་རིང་པོ་ཆགས། ད་རྣམ་པ་ཚོ་གཟིགས་དང་། དེ་རྒྱ་གར་ནས་ཅིག་དེ་ཚུར་གནས་སྐོར་ཕེབས་དུས་ག་ནས་དང་པོ་སོ་སོ་ཕེབས་རེད་བ། དེ་ནས་སོ་སོའི་གི་ནང་མི་ཚུར་འཐེན་ན། ཨ་ནི་གཞིས་ཆགས་ནང་ད་སུ་གཅིག་མི་འདུག་བ། ལྷག་གི་མི་འདུག་བ། འདུག་སུ་བྱས་ནས་འདུག་ས། ཚུར་རང་ཕེབས་རེད་བ། ཨ་ནི་ཕ་གིའི་གི་འབྲེལ་བ་དེ་རྩ་ནས་མེད་པ་ཡིན་ན་དངོས་གནས་ཨ་ནི་ང་ཚོ་ཕ་གིའི་ད་ཅིག་ག་རེ་ཡིན་ནའི་ཉུང་ཉུང་འགྲོ་ཡ་དང་ཨ་ནི་རང་བཞིན་མེད་པ་ཉམས་འགྲོ་ཡ་གི་གནས་སྟངས་ཅིག་དེ་ཆགས་ཀྱི་ཡོད་རེད་ཞུ་གི་ཡིན། ད་གལ་སྲིད་སྲིད་སྐྱོང་ང་རང་ཆགས་ཀྱི་ཡོད་ནའི་རེད་བ། སུ་རང་སྲིད་སྐྱོང་ཆགས་ཀྱི་ཡོད་ནའི། བཀའ་ཤག་སུ་རང་ཞིག་ཕེབས་ཀྱི་ཡོད་ནའི། སྒང་ལ་བསྡད་ནས་འགན་སུ་རང་ཞིག་འཁྱེར་གྱི་ཡོད་ནའི། ངས་འདི་གདོང་ལེན་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བསམ་གྱི་འདུག་ང་ཚོའི་གི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་རྒྱ་བལ་འབྲུག་གསུམ་གྱི་འདིའི་བར་ལ་ད་ཟམ་པ་གང་མང་མང་ཞིག་བསླང་ཐུབ་ཡ། ལམ་གང་མང་མང་ཞིག་འདིའི་ཐོག་ལ་ད་ཡོད་རེད་བ། ཕར་ཚུར་ཕར་ཚུར་དུ་འགྲོ་ཐུབ་ཡ་གི་གོ་སྐབས་འཚོལ་ཐུབ་ཡ། རྣམ་པ་ཚོ་ཡིན་པའི་ནས་ཅིག་རྒྱ་གར་ལ་ཡང་སེ་ཕེབས་དགོས་ཡ་གི་ད་ཅིག་ག་རེ་ཡིན་ནའི་རྒྱུ་མཚན་ཅིག་བཟོ་དགོས་འདུག་ད། ད་ངས་ད་ལྟ་འདིའི་ཕྱོགས་ང་རང་ཕྱོགས་ནས་རེད་ད། ད་གལ་སྲིད་ད་རེས་མི་མང་གིས་རྒྱབ་སྐྱོར་གནང་ནས་ཅིག་གོ་སྐབས་ཤིག་གནང་མེད་ན། ངའི་གི་འཆར་གཞི་ནང་ག་རེ་ཡོད་ཞུས་པ་ཡིན་ན། ད་ལམ་གསུམ་སྤྱི་ཚོགས་གཅིག་ཟེར་གྱི་ཡོད་པ། ལམ་དང་པོ་དེ་ཞབས་ཕྱི་ཞུ་ཡ་གི་ད་ལམ་ཁ་ཅིག་བཀའ་ཤག་གོང་མའི་སྐབས་ལ་ང་ཚོ་ད་ལྟ་Tibet Core ཟེར་ཡ་ཅིག་བོད་མི་ཁེ་ལས་དང་བླངས་ཞབས་ཞུ་ཟེར་ཡ་ཅིག་གི་དེ་འདྲའི་ལས་གཞི་ཡག་པོ་ཞེ་པོ་ཅིག་སྤེལ་ཡོད་རེད། དེ་ད་ལྟ་འགྲོ་བསྡད་ཀྱི་འདུག་དེ་ཡིན་ནའི་འདོད་པ་ཁེངས་པ་ནང་བཞིན་ཡོང་གི་མི་འདུག་འདིའི་ཐོག་ལ་ད་ལྟའི་གི་བཀའ་ཤག་དང་ཨ་ནི་ཅིག་རྡ་རམ་ས་ལ་ད་ཅིག་འགན་འཁྱེར་ཞུ་མཁན་ཚོ་གི་འདིའི་ཐོག་ལ་ག་ཚོད་ཅིག་ཅིག་རྒྱབ་སྐྱོར་གནང་གི་ཡོད་ན་དོ་སྣང་གནང་གི་ཡོད་ན་དྲི་བ་སླེབས་ཀྱི་འདུག་འདི་སྡིངས་ཆ་ངས་དཔེ་རྩ་ཆེན་པོ་རེད་བསམ་གྱི་འདུག་ཊི་བེཊ་ཀོར་ཟེར་ཞིག་འདི་རྣམ་པ་ཚོ་ད་མཐོ་སློབ་ཕེབས་ཀྱི་ཡོད་ནའི་ད་ལྟ་ཕྱག་ལས་གནང་གི་ཡོད་ནའི་རེད་བ། རྒན་ཡོལ་ཕེབས་ཚར་རྒྱུ་ཡིན་ནའི། སོ་སོའི་སྤྱི་ཚོགས་དང་སོ་སོའི་སྒྲིག་འཛུགས་དང་སོ་སོའི་གི་ད་ག་རེ་ཡིན་ནའི་སློབ་གྲྭ་གཞིས་ཆགས་རེད་བ། དགོན་པ། འདིའི་ནང་ལ་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་ཡོད་ན། སེམས་ཤུགས་དེ་ཡོད་ན། ལམ་འདིའི་བརྒྱུད་ནས་བྱེད་ཡ་ཡོད་པ་ཅིག་ སྒྲིག་འཛུགས་འདིའི་ཐོག་རྣམ་པ་ཚོ་ལ་མཐུན་རྐྱེན་སྦྱར་ཡ་དང་ཡིན་ནམ་གོ་སྐབས་བསྐྲུན་ཡ་དང་ག་རེ་ཡིན་ནའི། འདི་ངས་འདི་ད་ད་རེས་ཕར་རྡ་རམ་ས་ལ་དེ་འདྲ་ཡང་ཅིག་འགན་ཡོད་པའི་ཐོག་ནས་ཅིག་འགྲོ་ཡ་གི་གོ་སྐབས་ཅིག་རག་མེད་ན་ངས་འདི་ཊི་བེཊ་སྐོར་འགྲོ་གི་རེད་ཤག་དངོས་གནས་ད། སྔར་ལས་ཅིག་རྒྱ་ཆེ་ས་དང་ཨ་ནི་ཅིག་ཁྱབ་ཆེ་ས་ལ་ཅིག་བྱེད་ཐུབ་ཡ་གི་འདི་འདྲའི་རེ་བ་འདུག་བཞག་གི་ཡོད་ཞུ་ཡ་ཡིན། དེ་ནས་ལམ་གཉིས་པ་དེ་མ་རྩ་བླུག་ཡ་གི་ལམ་རེད་ཤག་ད་འདི་ལམ་གསར་པ་རེད། འདི་ཡོད་མ་རེད། སྔོན་མ་ང་ཚོ་བཀའ་ཤག་གོང་མའི་སྐབས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་ཞིག་ང་ཚོ་དངུལ་ཁང་ཅིག་བཙུགས་ཡ་གི་ལས་གཞི་ཅིག་ཡོད་པ། ད་འདི་གི་སྲིད་སྐྱོང་གསར་པ་དང་བཀའ་ཤག་གསར་པ་ཕེབས་དུས་སྐབས་ནས་ལས་གཞི་འདི་ནུས་པ་དང་ཨ་ནི་དེ་གོ་སྐབས་དེ་མ་ཟིན་པ་བྱས། ཉེན་ཁ་རང་ཚོར་ཅིག་ཨ་ནི་ཕྱོགས་ལ་ཕེབས་དུས་སྐབས་ནས་ཨ་ནི་ད་མཐོང་རྒྱ་ཐོག་ནས་འདང་ཡོང་མ་རེད་པ། ཨ་ནི་འདུག་སེ་ཕྱིན་ད་ལས་གཞི་འདི་དངོས་གནས་ད་ཧ་ལམ་སྒོ་རྒྱག་ཡ་གི་ད་གནས་སྟངས་ཚོར་ཞིག་སླེབས་ཡོད་ས་རེད། ད་ངས་ཏག་ཏག་ག་པར་སླེབས་ཡོད་ད་ཧ་མ་གོ། ང་ཅི་ཚར་ང་ཚོ་ཕ་གིའི་ད་ཆ་ཚང་ཅིག་གནས་ཚུལ་ཡོད་མ་རེད་པ། ཡིན་ནའི་བརྒྱ་ཆ་ཉུང་ཉུང་ཅིག་ཡར་ལངས་ཡ་གི་རེ་བ་ཡོད་པའི་ནི་ངས་ཀྱིས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འདིའི་ལས་གཞི་འདི་ཡར་བསྐྱར་གསོ་བྱེད་ཀྱི་ཡིན། དེ་བྱེད་དགོས་ཡ་གི་ངས་ད་ལྟ་འདི་རེད་ད། མ་རྩ་བཙུགས་ནས་ལམ་ཟེར་ཞུ་བ། Investment Vehicle། དཔེ་བཞག་པ་ཡིན་ན་ད་ལྟ་ཕྱི་རྒྱལ་བཞུགས་མཁན་མང་པོ་ཅིག་ད་རྒྱ་གར་བཞུགས་མཁན་དུ་བསྡུར་བ་ཡིན་ན་དཔལ་འབྱོར་གནས་སྟངས་དང་མ་རྩ་གནས་སྟངས་འདི་ག་ལ་གང་འཚམ་ཅིག་ཡག་གི་རེད་བ། དེ་ཚོང་སྐྱོན་མཁན་མང་པོ་ཡོད་རེད། སོ་ཕ་རྒྱ་གར་དང་བལ་ཡུལ་ལ་ཚོང་སྐྱོན་ཡག་གི་འདོད་པ་ཡོད་ནའི་འདྲ་རེད་བ། དེ་འདྲ་ཞིག་ཡང་ཕ་གིའི་ད་ལྟ་ཚོང་ལས་ཀྱི་ལས་གཞི་ཡོད་པ་འདིའི་ནང་ལ་རྣམ་པ་ཚོ་གི་མ་རྩ་བཙུགས་ཡག་གི་འདོད་པ་ཡོད་ནའི་འདྲ། ད་ལྟ་ཨིན་སྐད་ནང་འདི་ཟེར་གི་རེད་བ། Public Private Partnership། དེ་འདྲའི་ཅིག་ང་ཚོའི་གི་ད་ལམ་ཁ་ཅིག་བཟོས་ནས། ཨ་ནི་སྒྲིག་འཛུགས་ཀྱི་ད་མ་རྩ་ཞེ་པོ་བཙུགས་མ་ཐུབ་ནས་ངས་གི་རྒྱབ་ལ་བསྡད་ནས་ཨ་ནི་བཀའ་འཁྲོལ་རག་ཡ་ཤོག་གུ་རག་ཡ། དཔེ་བཞག་པ་ཡིན་ན་ད་ད་ལྟ་རྣམ་པ་ཚོ་རྒྱ་གར་གཞིས་ཆགས་ཐོག་ཕེབས་དུས་སྐབས་ནས་དཀའ་ངལ་ཅིག་ག་ཡོད་རེད་ཟེར་ན། པེབ་ཟེར་ཞིག་འདུག་བ། Protected Area Permit། འདི་མགོ་རྙོག་པོ་ཡོད་རེད་ད། ཁ་སང་ང་ཡི་ད་བ་རེ་ཀོ་མི་འགྲོ་གོ་རེད་བ། ཞུས་ཚར་ཟིན། འདི་ནམ་རྒྱུན་དངོས་གནས་བྱས་ན་བདུན་ཕྲག་གཉིས་བདུན་ཕྲག་གསུམ་ཉུང་མཐའ་ལ་རེད་བ། བསམ་ན་ཟླ་བ་གཅིག་འགོར་གི་འདུག་འདི་ཡིན་གཅིག་མིན་གཅིག་ཞུ་དགོས་འདུག་གཉིས་པ་ཡིན་ན་ང་ཚོ་འདིར་ཞིག་རག་ཡ་བྱེད་པ། གཞིས་ཆགས་ནང་མ་བསྡད་པ་ཡིན་ན་ཨ་ནི་འདི་ཞུ་དགོས་མ་རེད་ཟེར། འདི་དངོས་ཡོད་གནས་ཚུལ་རེད་མི་འདུག་གཞིས་ཆགས་ནང་ཕེབས་ཚར་བའི་གཞུག་ལ་ཕ་གིའི་གི་བཞུགས་མཁན་གྱི་འདི་ས་གནས་ལ་བཞུགས་མཁན་ཡུལ་མི་ཅིག་མེད་པ་ཡིན་ན། མི་མང་ཅིག་མེད་པ་ཡིན་ན། སྐྱབས་བཅོལ་བ་ཞིག་མེད་པ་ཡིན་ན་རེད་བ། ཕྱི་རྒྱལ་ནས་ཕེབས་ཀྱི་ཡོད་ན་ཕྱི་རྒྱལ་ལག་འཁྱེར་ཡོད་པ་ཡིན་ན་པེབ་དེ་གཅིག་མིན་གཅིག་ཞུ་དགོས་རེད། དེ་ནང་བཞིན་ད་ད་ལྟ་རྒྱ་གར་ལ་འཁྲུངས་ཡོད་ན་རེད་བ། ཨ་ནི་རྒྱ་གར་ལ་འཁྲུངས་ཡོད་པའི་གི་སྨན་ཁང་གི་ཡིག་ཆ་ལག་འཁྱེར་ཅིག་ཁུངས་སྐྱེལ་ཅིག་སྟོན་ཡ་ཡོད་པ་ཡིན་ན་ཡང་ང་ཚོ་OCI་ཟེར་ཞིག་འདུག་བ། Overseas Citizenship of India། དེ་འདྲ་ཡིན་པ་ཡིན་ན་ང་ཚོ་གི་ད་ངས་རག་གི་རེད་ཞུ་གི་མེད། ད་ཡང་ང་ཚོ་འབད་བརྩོན་བྱེད་ཆོག་རེད་བ། གང་ལྟར་མ་ལྟར་རྣམ་པ་ཚོ་རྒྱ་གར་དང་བལ་ཡུལ་ནང་ལ་ཨ་ནི་ཚོང་ལས་ཀྱི་ལས་གཞི། མ་རྩ་བཙུགས་ཡ་གི་ལས་གཞི། དེ་འདྲའི་ཅིག་ཡང་ང་ཚོའི་གི་ཁོར་ཡུག་ཅིག་བཟོས་ཐུབ་པ་ཡིན་ན། ཨ་ནི་བཞུགས་ས་དེ་བྱས་ཡིན་ནའི་རྒྱ་གར་དང་བལ་ཡུལ་ལ་ཡང་སེ་ཕེབས་དགོས་ཡ་གི་ཡང་ང་ཚོའི་གི་ག་རེ་ཡིན་ནའི་དེ་འདྲའི་ཅིག་ཡང་ཁོར་ཡུག་ཅིག་བཟོས་ཐུབ་པ་རེད་བསམ་གྱི་འདུག་བ། དེ་ནས་གསུམ་པ་དེ། ལམ་མཐའ་མ་དེ་ངས་ཤེས་ཡོན་གྱི་ལམ་ཟེར་གྱི་ཡོད། ད་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། ངས་ཁ་སང་དུ་བ་མ་ཞུ་ལམ་དུ་བ་ལས་གཏམ་བཤད་ནང་ལ་གསལ་པོ་ཞུས་ཡིན། ད་རེས་མི་མང་གིས་འདུག་རྒྱབ་སྐྱོར་གནང་ནས་ཨ་ནི་སྲིད་སྐྱོང་གི་ད་ཅིག་ལས་འགན་དེ་ང་ལ་གནང་གི་ཡིན་ན་རེད་བ། ངའི་གི་ད་སྤྱིར་བཏང་ལས་བྱ་མང་པོ་ཡོད། ཡིན་ནའི་ལས་བྱ་གལ་ཆེ་ནང་ནས་གལ་ཆེ་ཤོས་གཅིག་ཤེས་ཡོན་དེ་ཡིན། ནང་གི་ལས་བྱ་རེད་ད། ཤེས་ཡོན་དེ་ག་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཞུས་པ་ཡིན་ན་རེད་བ། ད་ང་ཚོ་ཆེ་ས་ནས་བོད་སྐད་རྗེས་མའི་བསྐྱར་གསོ་བྱེད་ཡ་དང་ཨ་ནི་ཅིག་བོད་ལ་ཕར་ག་དུས་ས་ང་ཚོའི་གི་རྩ་དོན་དེ་སྒྲུབ་ནས་ལོག་ཐུབ་ཡ་གི་ད་ང་ཚོ་ད་ལྟ་དུས་ཚོད་དུ་མ་སོང་ནས་ཏག་ཏག་ཅིག་ང་ཚོ་བཤད་ཐུབ་ཀྱི་མེད་ས་ནས་མང་པོ་ཅིག་ད་རྒྱ་ནག་གཞུང་གང་རེད་དེ་ག་ལ་བ་རེད་ད་ར་ལས་ཀྱི་བར་པ། ཁོ་ཚོས་ཀྱིས་ང་ཚོ་ཡང་འབྲེལ་མོལ་བྱེད་འདོད་པ་མེད་པ་ཡིན་ན་ང་ཚོ་འདི་ནས་ད་ག་རེ་མོ་ག་རེ་བཤད་པ་ཡིན་ནའི། ཅིག་ཐབས་ཤེས་ག་རེ་མོ་ག་རེ་བྱས་པ་ཡིན་ནའི་ཕར་ཕྱོགས་ནས་འགུལ་སྐྱོད་མ་བཏང་ན་དཔེ་ཁག་པོ་འདུག་བ། ད་ལྟ་བར་དུ་ད་2010་ནས་ང་ཚོ་འབྲེལ་མོལ་འདི་བསྐྱར་གསོ་བྱེད་མ་ཐུབ་ཡ་འདི་རྒྱ་ནག་གཞུང་གི་ཕྱོགས་ནས་བྱེད་འདོད་མེད་པ་རེད་ད། ད་ལྟ་དཔེ་གསལ་པོ་རེད་ད། ད་འདུག་ན་ང་ཚོ་འབད་བརྩོན་གནང་དགོས་པ་རེད་ད། ང་ཡིན་པ་ཡིན་ནའི་ངས་ཐབས་ཤེས་གང་ཐུབ་ཐུབ་བྱེད་ས་རེད། འདི་འབྲེལ་མོལ་འདི་ཡང་བསྐྱར་གསོ་བྱེད་ཡ་དང་ག་པར་འགྲོ་དགོས་འདུག་ནས་རེད་བ། སུ་ལ་ཞུ་དགོས་འདུག་ནས་བྱེད་ས་རེད། ཡིན་ནའི་ད་ལྟ་ང་ཚོའི་གི་འོག་ལ་བྱེད་ཐུབ་ཡ་བྱེད་དགོས་ཡ་ཅིག་ཤེས་ཡོན་དེ་རེད་ཤག་ད་ ད་ཤེས་ཡོན་གྱི་གནས་སྟངས་འདི་དངོས་གནས་ད་ད་ལྟ་ད་མི་མང་པོ་ཞིག་སྐུ་ལས་སྐྱོན་གྱི་ཡོད་རེད། ད་ངས་ཀྱི་འདུག་སེ་ལབ་པ་ཡིན་ན་སྐུ་ལས་སྐྱོན་ཡོད་ཚོ་ལ་ཡང་ཁ་བཏང་ཡོད་ཚོ་ཆགས་ཀྱི་འདུག་རེད་བ། སྐྱོན་བརྗོད་བྱས་ཚོ་ཆགས་ཀྱི་འདུག་ཡིན་ནའི་ང་ཚོ་ད་ལྟ་དངོས་གནས་བཙན་བྱོལ་གྱི་ཤེས་ཡོན་འབྱོར་བ་སྤུས་ཀ་དངོས་གནས་མི་འདུག་ད་ཀོ་ལི་ཊི་མི་འདུག་སྤུས་ཀ་སྤུ་གུ་མང་པོ་ཞིག་མཐོང་གི་འདུག་དེ་འདྲ་12་ལོ་ལྟར་རེ་ཞིག་ཨ་ནི་སློབ་གྲྭ་གྲངས་ཀ་མང་པོ་འདུག་ཡིན་ནའི་ང་ཚོ་སྤུས་ཀ་དེ་མི་འདུག་ད། སྤུས་ཀ་དེ་མེད་ན་རེད་བ། ང་ཚོའི་གི་སྤུ་གུ་ཚོ་འཛིན་གྲྭ་12་ཐོན་ནས་ད་རྒྱ་གར་མཐོ་སློབ་ཏུ་འགྲོ་གི་ཡོད་ནའི་འདྲ། ཕྱི་རྒྱལ་ཁག་ཏུ་ཕེབས་ཀྱི་ཡོད་ནའི་འདྲ། ད་གཞན་དག་ཡང་དུ་འདེམས་སྒྲུག་བྱེད་དགོས་རེད་བ། ལས་ཀ་ཡིན་ནའི་རེད་བ། སློབ་སྦྱོང་མཐོ་བ་བྱས་པ་ཡིན་ནའི་ཅིག་མཐོ་སློབ་ཡག་ག་ཅིག་རག་ཡ་ལ་ག་རེ་ཡིན་སོ་སོའི་གི་ཨང་གྲངས་དང་ག་རེ་ཡིན་ནའི་ད་ཅིག་མཐོ་པོ་དགོས་རེད་བ། དེ་ཚོ་ང་ཚོས་ད་ལྟ་སོ་སོའི་བོད་པ་སྤུ་གུ་ཚོ་བྱེད་ཐུབ་ཀྱི་ཡོད་རེད་པས། རྒྱ་གར་ནང་སློབ་གྲྭ་ནས་ཐོན་ནས་ངས་བསམ་ན་ད་ལྟ་ཁག་པོ་ཡོད་རེད་བསམ་གྱི་འདུག་ད་དེའི་སྤུ་གུ་ཚོ་ཁག་ཡོད་མ་རེད་ད། ང་ཚོ་འདས་པའི་ལོ་60་ལྷག་གི་ཤེས་ཡོན་གྱི་སྒྲོམ་གཞི་འབྱོར་བ་འདི་འགྱུར་བ་ཞིག་ཕྱིན་མི་འདུག་ད་ག་རང་སོར་བསྡད་ཤག་ད་ངས་ག་རེ་ཟེར་གྱི་རེད་ཟེར་ན། དེ་འགྱུར་བ་ཆེན་པོ་ཞིག་བཏང་དགོས་འདུག་ད་ངས་ཡིན། སློབ་གྲྭ་ཁ་ཤས་ཤིག་ད། སློབ་གྲྭ་ཁ་ཤས་ཀྱིས་རྒྱ་གར་གྱི་སྒེར་གྱི་སློབ་གྲྭ་ལས་ལྷག་མེད་ནས་རེད་བ། སྐྱོ་བ་མེད་པ། དགེ་རྒན་གྱི་གླ་ཆ་ཡིན་ནའི་ད་ལྟ་དགེ་རྒན་སློབ་གྲྭ་ཁ་ཤས་ཀྱི་དགེ་རྒན་གྱི་གླ་ཕོགས་རེད་བ། རྣམ་པ་ཚོ་དངོས་གནས་ད་སེམས་པ་སྐྱོ་ཡ་བཟོ་ཤེས། ཟླ་བ་རེ་ལ་སྟོང་ཕྲག་13་ཁ་ཤས་འདི་འདྲས་འདི་མ་ཤེས་ར་འོ་མ་རེད་ད། ད་སྟོང་ཕྲག་13་གྱིས་སོ་སོ་ནང་མི་གི་འཚོ་བ་སྐྱེལ་དགོས་རེད་པས། སྤུ་གུ་ཚོ་ལ་ཤེས་ཡོན་སྤྲད་དགོས་རེད་པས། དངོས་གནས་དགོངས་པ་བཞེས་དང་རེད་བ། དེང་སང་རྡ་རམ་ས་ལ་ཡིན་ནའི་ལྡི་ལི་ཡིན་ནའི་ཕྱི་ལོགས་ལ་ཞལ་ལག་མཆོད་ག་ཕེབས་པ་ཡིན་ནའི་ཟས་ཚོང་དཔེ་ཆུང་དུ་ཡར་འཕར་འདུག་བ། ཐུག་པ་འཐུང་གི་ཡིན་ནའི་མོག་མོག་པེ་ཅིག་ཟས་ཡོད་ནའི་གོང་དཔེ་ཆུང་དུ་ཡར་གོང་ཞུ་འཕར་འདུག་བ། སྟོང་ཕྲག་13་ཟེར་ན་དེང་སང་བོད་མིའི་སྒྲིག་འཛུགས་ཀྱི་ཡི་གེ་པི་ཡོན་འདི་ལས་ར་ཇེ་མ་རེད་ད། དེ་འདྲ་ཡིན་ཙང་ནི་སློབ་གྲྭ་ཁ་ཤས་ནས་ད་དགེ་རྒན་བྱེད་ཐུབ་ས་མ་རེད་ཟེར་བ། དགེ་རྒན་ལ་མཐོང་བ་མི་འདུག་ཕོགས་མི་འདུག་རེད་བ། ཧེ་ཀུ་ཤ་མི་འདུག་དེ་ལས་ད་ང་ཚོ་ད་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཅིག་ལས་ཀ་ག་རེ་ཡིན་ནའི་མེད་ནའི་ཕོགས་ཆེ་འདུག་རེད་བ། ཐོབ་ཐང་ཡག་འདུག་དེའི་ནང་འགྲོ་གི་ཡིན། དགེ་རྒན་ནི་མང་དགོངས་པ་ཞུ་མཁན་མང་པོ་འདུག་བ། ད་ངས་ག་རེ་བྱེད་ཀྱི་ཡིན་ཟེར་ན་རེད་བ། ཕོགས་སྤར་གྱི་ཡིན། སློབ་གྲྭ་ཁ་ཤས་རུག་རུག་བཟོ་དགོས་འདུག་ན་བཟོ་གི་ཡིན། ད་མི། ད་དེ་ང་འདི་ཅི་བྱེད་དགོས་པ་ཅིག་ཐོ་ཡོད་མ་རེད་བ། དེ་གསལ་པོ་རེད། ཡིན་ནའི་ང་ཚོ་རྒྱ་གར་ནང་སློབ་གྲྭ་ཁག་གསུམ་ཡོད་རེད། བལ་ཡུལ་ནང་སློབ་གྲྭ་ཁག་གཅིག་ཡོད་རེད། འོ་ད་སློབ་གྲྭ་རེ་རེ་གི་ད་གང་ལ་ཞུ་མཁན་འགན་འཛིན་ལྷན་ཚོགས་ཡིན་ནའི་རེད་བ། ད་སློབ་སྤྱི་ཡིན་ནའི་ཚང་མ་ང་མཉམ་དུ་རུག་རུག་བྱས་ནས་ད་ཅི་ང་ཚོ་དམིགས་ཡུལ་གཅིག་རེད་བ། སོ་སོའི་གི་སྤུ་གུ་ཚོ་ལ་ད་ཡོད་རེད་བ། ཤེས་ཡོན་གྱི་ད་སྤུས་ཀ་ཡག་ཤོས་དེ་སྤྲད་ཐུབ་ཡ་དེ། འདི་སྤྲད་ཐུབ་ང་ཚོ་ག་རེ་བྱེད་དགོས་འདུག་ནང་ལ་འགྱུར་བ་ག་རེ་གཏང་དགོས་རེད་བ། ཨ་ནི་ཅིག་མཐུན་རྐྱེན་ཡིན་པས་ནས་ཚང་མ་ཆ་སྙོམས་བྱས་ནས་ང་ཚོ་གི་སྦྱར་ཐུབ་ཡ་དེ་ག་རེ་ག་རེ་གནང་ཡ་འདུག་དེ་འདྲའི་ཅིག་རྒྱ་ཆེན་པོ་ཞིག་དགོངས་པ་བཞེས་ནས་ང་ཚོ་ལས་ཀ་བྱས་པ་ཡིན་ན་ཏན་ཏན་ང་ཚོ་འདི་ཡར་རྒྱས་བཏང་ཡོད་རེད་བསམ་གྱི་འདུག་ད། དམིགས་བསལ་རེད་བ། ངས་ལབ་བསྡད་ཡོད། བྱིས་པ་ཚོ་སྤུ་གུ་ལོ་7་ནས་མར་འདབ་ 8་ནས་མར་འདབ། ད་རྒན་པ་ཚོ་ཚོ་ཐོན་ཚར་རྒྱུ་ཚོ་ང་ཚོ་ད་ཚར་བ་རེད་བ། ཡག་པོ་བྱུང་ན་དཔེ་བཀྲ་ཤིས་ལོ་ལེགས་རེད། ཨ་ནི་ཡག་པོ་བྱུང་མེད་པ་ཡིན་ནའི་རེད་བ། ད་ཨ་ཕ་ཟབ་མ་གཞི་ང་ཚོ་ཞུ་གི་ཞུ་གི་ལ་བཟོ་ལྟ་བཟོས་ཡོད་ཅིག་གོ་བ་ཡིན་ནའི་ད་ཅི་ཡར་རྒྱས་བཏང་ཡག་གི་གོ་སྐབས་བཞག་ཐུབ་ཀྱི་མི་འདུག་རེད་བ། ཡིན་ནའི་བྱིས་པ་ཚོ་ད་ལྟ་ལོ་3་4་5་6་ད་ལྟ་སློབ་གྲྭ་འགྲོ་བསྡད་རྒྱུ་ཞོར་དུ་ཚོ་དངོས་གནས་ད་མཁས་པ་ཚོ་ཡིན་པ་ནས་ཟེར་གྱི་འདུག་བ། འདིའི་ལོ་ཚད་སྤུ་གུ་ཚོ་ལ་ག་རེ་བསླབ་པ་ཡིན་ནའི་ག་རེ་འདི་ག་བ་ཁྲིད་ཡིན་ནའི་ཀླད་པ་འདི་བད་འདི་ན་ཞིག་རེད། ད་ད་ལྟ་ང་ཚོ་ཨི་ཇི་ན་སི་པོན་ཇི་ལབ་ཡོད་བ། ཡིག་བཟོ་བྱས་དེ་ན་ཆུ་བླུགས་པ་ཡིན་ན་བད་ཞུ་བ་ཅག་འཐེན་གྱི་འདུག་བ། ག་ཚོད་ཆུ་བླུགས་པ་ཡིན་ནའི་བད་ཡར་ཆེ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 ར་ཕྱིན། ད་འཇུ་ཐུབ་ཀྱི་ཡོད་རེད་བ། ཉར་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་ང་ཚོ་བྱིས་པའི་གི་དམིགས་བསལ་སྤྱི་བཏང་འཛིན་གྲྭ་མང་པོ་ཡོད་རེད། ལས་ཀ་མང་པོ་ཡོད་རེད། ཡིན་ནའི་བྱིས་པ་ཚོ་ལ་ང་ཚོས་གི་ད་དངོས་གནས་ཤུགས་ཅིག་བརྒྱབ་ནས་ཨ་ནི་སློབ་གྲྭ་ཁ་ཤས་ཡག་པོ་བྱེད་ཐུབ་མེད་ན་ངེད་ཀྱི་རེ་བ་རེད། ད་ངེད་ཀྱི་རེ་བ་དེ་དམིགས་ཡུལ་ག་རེ་རེད་ཟེར་ན། འདོད་པ་ཞུ་མཁན་ཕ་མ་ཚོ་ཡིན་པ་ཡིན་ནའི་ད་ཆ་ཚང་ཅིག་རྒྱ་གར་སློབ་གྲྭ་བཏང་མ་ཐུབ་ནའི་རེད་བ། ལོ་གཅིག་ལོ་གཉིས་ལོ་གསུམ་སོ་སོའི་སྤུ་གུ་ཡིན་པ་ཡིན་ནའི་ཕ་གིའི་སློབ་གྲྭ་དེ་འདྲའི་ཡག་པོ་ཁ་ཤས་ཅིག་ནང་བཞག་ཐུབ་ཡ། འདི་ག་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ན། རྣམ་པ་ཚོ་བྱེད་སྟངས་དེ་གཟའ་མཇུག་སློབ་གྲྭ་ཡོད་རེད། དཔེ་ཡག་པོ་ཡོད་རེད། ང་ཡི་ཉི་མ་དེ་ནས་བྱང་སྐྱ་ལ་ཁུ་ནས་འདུག་ག་ལ་གཟའ་མཇུག་སློབ་གྲྭའི་གི་འདི་ནས་དང་པོ་བཙུགས་མཁན་གྲས་ཅིག་ཡིན། རྒྱབ་ལྗོངས་ཆ་ཚང་ཧ་གོ་གི་ཡོད། ཨ་ནི་ཉི་མ་ང་ཨ་རིའི་དོན་གཅོད་ཡིན་པའི་སྐབས་ལ་ང་ཚོ་ཨ་རིའི་ནང་ལ་བཟང་སྤྱོད་བསླབ་བྱའི་ཡོད་པ་ད་ལྟ་གཞི་རིམ་གྱི་ཨ་ནི་ད་ལྟ་སློབ་དེབ་བཟོས་པའི་སྐབས་ལ་ང་དེ་དུས་དོན་གཅོད་དེ་ཡིན་ཙང་ངས་རྒྱབ་ལྗོངས་ག་ལ་གང་འཚམ་ཤེས་ཀྱི་ཡོད། ཡིན་ནའི་བོད་པ་གི་བཟང་སྤྱོད་བསླབ་གྲྭ་ག་ཚད་མང་པོ་ག་ཚད་ཡག་པོ་ཡོད་ནའི་དགེ་རྒན་ཚོ་ག་ཚད་མང་པོ་ག་ཚད་རེད་བ་སྐུ་ལས་སྐྱོན་གྱི་ཡོད་ནའི་ངས་འདི་གཟའ་སྤེན་པ་ཉི་མ་ཆུ་ཚོད་ཁ་ཤས་ཤིག་བོད་སྐད་བོད་ཡིག་བསླབ་པ་དང་རོལ་ཆ་བསླབ་པ་དང་ཨ་ནི་ཅིག་ང་ཚོའི་ནང་ཆོས་བསླབ་པ་འདི་འདང་གི་མ་རེད་བསམ་གྱི་འདུག་ད་ནང་ལ་ཡི་ད་རང་ནི་ཅིག་ད་རང་དཀའ་ལས་རྒྱབ་རེད་བ། ཕ་མ་ཚོ་ཡིན་པ་ནས་ཕྲུ་གུ་ཚོར་བོད་སྐད་སྐྱོན་ཨ་ནི་འདི་མུ་མཐུད་ནས་གནང་ན་ཡིན་ད་ཡིན། ད་འདི་ཡང་ཚང་མས་གནང་ཡ་ཁག་པོ་འདུག་བ། སོ་དེ་འདྲ་ཡིན་ཙང་ནི་དེ་ག་རེ་གནང་ཐུབ་པ་དེ་གནང་། རྒྱ་གར་ལ་གལ་སྲིད་ལོ་གཅིག་གཉིས་དེ་འདྲས་ཕེབས་ཐུབ་ཡ་གི་ང་ཚོའི་གི་དེ་འདྲས་ཅིག་ག་རེ་རེད་ད། མཐུན་རྐྱེན་ཅིག་སྦྱར་ཐུབ་པ་ཡིན་ན། གོ་སྐབས་ཅིག་ཕུལ་ཐུབ་པ་ཡིན་ན། དངོས་གནས་ཨ་ནི་ང་ཚོ་འདི་པར་ཕེབས་བཞུགས་མཁན་ཚོ་ཡིན་པས་ནས་ཕྲུ་གུ་ཚོ་ཅིག་བོད་པ་ཅིག་ཆགས་ཐུབ་ཡ་རེད་བ། སོ་སོའི་གི་སྐད་ཡིག་རིག་གཞུང་ཨ་ནི་ད་ལྟ་ཅིག་བོད་པ་ཅིག་ཡིན་བསམ་ཡ་ཞིག་འདི་དངོས་གནས་ད་ང་ཚོ་ཉན་ཐུབ་དེ་དཔེ་མ་སྲིད་རྩ་ཆེན་པོ་རེད་ཤག་འདི་མ་བྱེད་ན་རེད་ད། ད་ལྟ་དགྲ་བོ་རྒྱ་ནག་གིས་བོད་ལ་བྱེད་པ་འདི་བཙན་དབང་ཐོག་ནས་བྱེད་པ་འདི་ད་ལྟ་ང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་སོ་སོ་བས་དང་བླངས་ཐོག་ནས་བྱེད་ཀྱི་འདུག་རེད་བ། འདི་ངས་ག་རེ་ཞུ་གི་ཡོད་ཟེར་ན། རྒྱ་ནག་ནང་ལ་ད་ལྟ་རང་དབང་མེད་ཟེར་ནས་བྱེད་ཀྱི་མེད་ཟེར་ཡ་རང་དབང་ཁོ་རང་ཡོད་མ་རེད་བ། རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ད་ལྟ་བོད་འདི་ཕར་རྒྱ་སྡེར་ཕར་བསྒྱུར་ཡ་ད་སྲིད་ཇུས་དེ་ཛ་དྲག་པོ་ཞེ་པོ་ད་ལྟ་དཔེ་དེ་དཔེ་ཤེས་མ་རེད་བ། ང་ཚོའི་གི་སྐད་ཡིག་རིག་གཞུང་རེད་བ། ང་ཚོའི་གི་ད་མི་རིགས་ངོ་བོ་ཁོ་རང་དཔེ་རྩ་མེད་རྩ་བརླག་འགྲོ་ཡ་གི་ད་དེ་འདྲའི་སྲིད་ཇུས་དཔེ་ཛ་དྲག་པོ་ཞེ་པོ་ད་ལྟ་འདིའི་འོག་ལ་ང་ཚོ་ད་བོད་ནང་ཡོད་མཁན་བོད་པ་ཚོ་ད་ད་ལྟ་དཀའ་ངལ་ཆེན་པོ་ཞིག་ནང་ཞུགས་བསྡད་ཡོད། ཡིན་ནའི་ཕྱི་རྒྱལ་ལ་ང་ཚོ་ད་ལྟ་རང་དབང་ལུང་པ་བསྡད་པ་ང་ཚོ་འདུག་ཡོད་པ་འདུག་ཚོ། སོ་སོ་དོ་སྣང་ཐོག་ནས་ཉུང་དྲགས་ནས་རེད་པ། ཨ་ནི་རང་དབང་མང་དྲགས་ནས་ད་ག་ལེ་ག་ལེ་མི་ཐོག་གཞོན་པ་ནང་ལ་ཨ་ནི་ཅིག་སྐད་ཡིག་དང་ཨ་ནི་ཅིག་བོད་པ་ཡིན་པ་གི་ད་དེ་ཞུ་ཞུ་ཞིག་ད་ལྟ་བརླག་ཡག་ཉེན་ཁ་འདུག་བ། སོ་དེ་འདྲ་ཡིན་ཙང་ངས་ཀྱི་ད་ལམ་གསུམ་ཟེར་ཡ་དེ་གལ་ཆེན་པོ་ཡིན། འདིའི་བརྒྱུད་ནས་དངོས་གནས་ང་ཚོའི་གི་ད་རྡ་རམ་ས་ལ་སྒང་ལ་བསྡད་མཁན་གྱི་ད་ཡོད་རེད་པ། སྲིད་སྐྱོང་ཡིན་ནའི་བཀའ་ཤག་ཡིན་ནའི་ད་ད་ལྟ་མཛད་གཙོ་རྣམ་པ་སུ་ཡིན་པས་ནས་དེ་འདྲའི་ཅིག་ང་ཚོས་དགོངས་པ་བཞེས་ནས་ད་མི་འགྲོ་བསྡད་ཀྱི་རེད་ད། མི་མང་ཚོ་ཕེབས་བསྡད་ཀྱི་རེད། ང་ཚོ་བཀག་ཐུབ་ཡ་ཡོད་མ་རེད། བཀག་ནའི་འགྲིག་གི་མ་རེད། ཁྱེད་རང་ཕྱི་རྒྱལ་འགྲོ་གི་ཡོད་མ་རེད་ད་ང་ཚོ་ག་འདྲ་ཟེར་ལབ་ཤེས་ཀྱི་མ་རེད་པ། སོ་སོ་ཕྱིན་ཡང་མི་ད་འགྲོ་གི་ཡོད་མ་རེད་ཟེར་ན་འདི་ཏག་ཏག་འགྲིག་གི་མ་རེད་པ། སོ་གནས་སྤོས་ཕེབས་མཁན་ཚོ་ཕེབས་བསྡད་ཀྱི་རེད། ཡིན་ནའི་ང་ཚོའི་གི་འདི་སྤྱི་ཚོགས་གཉིས་འདི་དུམ་བུ་མ་འགྲོ་ཡ་ཅིག་སྤྱི་ཚོགས་གཅིག་རང་བྱས་ན་ཞིག་བསྡད་ཐུབ་ཡ་ཅིག་འདི་ཕེབས་ས་ཡིན་ནའི་རྒྱ་གར་ལ་འབྲེལ་བ་འདི་གང་ཐུབ་ཐུབ་ཅིག་ཉེ་པོ་ཡོད་པ་ཅིག་འདི་ཐོག་ལ་གཞན་དག་ཡི་འཆར་གཞི་ཁ་ཤས་ཡོད། དཔེ་བཞག་པ་ཡིན་ན་རྡ་རམ་ས་ལ་དང་དེ་བར་གྱི་བོད་རིགས་ཚོགས་པ་ཡོད་རེད་པ། འདིའི་བར་ལ་འབྲེལ་ལམ་འདི་ང་ཚོས་ཀྱི་ད་ཅིག་གཞུང་འབྲེལ་ཐོག་ནས་འབྲེལ་ལམ་ཅིག་ཉར་ཐུབ་ན་ཟེར་ཡོད། ད་འདི་ངས་ག་ལབ་རེད་ཟེར་ན། ད་དབྱིན་ཇི་ནང་འདི་ཟེར་གྱི་འདུག་བ། Formalize། དེ་རྣམ་པ་ཚོ་དེབ་སྐྱེལ་ད་ཡོ་རོབ་ཀྱི་སྟེང་ང་ཨ་རི་ནང་བཞིན་ད་ག་རྒྱུས་ཡོད་མེད། ཡིན་ནའི་ཡོ་རོབ་ལ་ཡིན་པའི་ནས་བོད་རིགས་ཚོགས་པ་ཚོ་དེབ་སྐྱེལ་བྱེད་རྒྱུ་ཚོགས་པ་ཞིག་རེད་བ། རྣམ་པ་ཚོ་གི་དེབ་སྐྱེལ་ཡིག་ཆ་ནང་ལ་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་ཟེར་ཡ་ཞིག་གསལ་པོ་བྱས་ནས་ཁ་གསལ་ཡ་ཅིག་དེ་ནས་བྱས་ན་མ་འོངས་པ་ཨ་ནི་ས་གནས་ལ་བོད་རིགས་ཚོགས་པ་སུ་ར་ཞིག་སླེབས་པ་ཡིན་ནའི་ཁ་ཕྱོགས་ལོགས་ལོགས་པ་ཁྲིད་མ་ཐུབ་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་གི། ག་དུས་ཡིན་ནའི་ད་ང་ཚོ་དབུས་དང་རྒྱ་གར་ཡོད་པའི་གཞིས་ཆགས་ནང་བཞིན་འདིའི་འབྲེལ་ལམ་དེ་འདྲ་ནང་བཞིན་ད་བཟོས་ཐུབ་ཀྱི་མེད་འགྲོ། ཡིན་ནའི་འདི་འདྲ་པོ་ར་ཞིག་བོད་མི་སྒྲིག་འཛུགས་དང་བོད་རིགས་ཚོགས་པའི་སྐོར་ལ་ཨ་ནི་དེ་འདྲའི་ཞིག་བཟོས་ཐུབ་པ་ཡིན་ན་ཨ་ནི་ལམ་ཁ་དེ་འདྲའི་ཟམ་པ་དེ་འདྲ་མང་པོ་ཞིག་འདི་བྱེད་ཐུབ་པ་ཡིན་ན་རེད་བ། དངོས་གནས་ཨ་ནི་ང་ཚོའི་གི་མ་འོངས་པ་ད་ལྟ་དགེ་མཚན་ཞིག་མཐོང་གི་འདུག་ཨ་ནི་བྱེད་ཐུབ་ཀྱི་རེད་བསམ་གི་འདུག་བ། ད་ད་ལྟ་སྒྲིག་འཛུགས་ཀྱི་དཀའ་ངལ་ཅིག་ག་རེ་རེད་ལབ་པ་ཡིན་ན་ད་ང་ཚོའི་གི་ད་ལྟ་འདི་རེད་ད། ང་ཚོ་རྩ་དོན་རྩོད་ཀྱི་ཡོད་ནའི་འདྲ་རེད་བ། ང་ཚོ་གཅིག་སྒྲིལ་ཡ་བསྐྱར་གསོ་བྱེད་ཡ་ཡིན་པའི་ནས་ད་ང་ཚོ་འདི་དགོས་རེད་ད། སྒྲིག་འཛུགས་ལ་མ་རྩ་དགོས་རེད་བ། འགྲོ་སོང་བཏང་དགོས་རེད་བ། ངས་རྩ་དོན་ལ་ལབ་ཀྱི་ཡོད། ང་ཚོ་ད་ལྟ་འགྲོ་སོང་མང་བ་འདི་འཛིན་སྐྱོང་དང་ཨ་ནི་གཞན་དག་རྩ་དོན་དང་འབྲེལ་བ་མེད་པའི་ཐོག་ནས་འགྲོ་སོང་དཔེ་མང་པོ་ཡོད་རེད། སྒོར་མོ་100་འགྲོ་སོང་བཏང་གི་ཡོད་ན་རེད་བ། ཧ་ལམ་སྒོར་མོ་21་མ་གཞི་ང་ཚོ་ཐད་ཀར་རྩ་དོན་བཏང་གི་ཡོད་མ་རེད། ད་འདི་ཡི་ད་ལྟ་དཀའ་ངལ་ནང་ལ་ད་ལྟ་ ཚུད་བསྡད་ཡོད། ག་ཅི་ཟེར་ན་ད་ལྟའི་གི་སྒྲིག་འཛུགས་ཀྱི་ད་ལྟ་ང་ཚོ་དཔལ་འབྱོར་གྱི་ཁ་ཕྱོགས་ཡོད་རེད་པ། དངུལ་དང་འབྲེལ་བ་ཡོད་པའི་ཐོག་ནས། འདི་ད་ལྟ་དངོས་གནས་ཉེན་ཁ་ཅིག་ལ་ངས་སླེབས་པ་མཐོང་གི་འདུག་ད་བཀའ་ཤག་གང་འདྲ་ཞིག་ཕེབས་པ་ཡིན་ནའི་སྲིད་སྐྱོང་གང་འདྲ་ཞིག་ཕེབས་པ་ཡིན་ནའི་རེད་པ། འགན་ཆེ་ཤོས་འདི་བཀའ་ཤག་གསར་པ་ཅིག་ཕར་རྩིས་སྤྲད་པའི་སྐབས་ལ་མ་དངུལ་ཡིན་ནའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཡིན་པ་ཡིན་ནའི་འདི་སྔོན་ལས་ཡག་པ་མེད་ནའི་རེད་པ། སྐྱོ་བ་ཅིག་ཆགས་པ་ཡིན་ན་ཨ་ནི་དངོས་གནས་ད་འཐུས་ཤོར་དང་ཨ་ནི་ཉམས་ཆག་ཆེན་པོ་ཅིག་ད་ངོས་འཛིན་དགོས་རེད་པ། ད་དཔེ་མཚོན་ཅིག་ད་གིན་ཞུ་གི་ཡིན་རྣམ་པ་ཚོ། ད་ད་ལྟ་དེང་སང་ཡང་འདུག་པ། ང་ཚོ་ད་ལྟ་ད་ལྟའི་གི་སྲིད་སྐྱོང་དང་ཨ་ནི་ཅིག་བཀའ་ཤག་ལ་རྒྱབ་སྐྱོར་གནང་བསྡད་ཡོད་འདུག་ཁ་ཤས་ཅིག་གིས་ཡང་ཁ་སང་ད་ང་ཚོ་མ་དངུལ་ད་འདི་ཉུང་འགྲོ་གི་འདུག་དཔལ་འབྱོར་གནས་སྟངས་བརྟན་པོ་མི་འདུག་འདི་འདྲས་ད་ང་ཚོ་ལབ་བསྡད་ཡོད་རེད་པ། འདི་གི་ད་ལན་ཚ་ཚོ་ཅིག་ཡིན་ས་རེད། ཁ་སང་འདུག་པ་ཡང་སྤྱི་ཚོགས་དྲ་རྒྱའི་ནང་ལ་འདུག་པ་འགྲེལ་བཤད་ཡང་མ་འདྲ་གི་སྐྱོ་པོ་འདུག་པ། རེད། བཀའ་ཤག་རེད་པ། མཁས་དབང་ཟམ་གདོང་རིན་པོ་ཆེ་ནས་བྱས་ནས་ཨ་ནི་སྲིད་ཟུར་སྐུ་ངོ་བློ་བཟང་སེང་གེ་ལགས་ནས་ད་ལྟ་བར་དུ་རེད་པ། མ་དངུལ་འདི་ཡར་འཕར་བསྡད་ཡོད་རེད་ད། ཡིན་ནའི་མ་དངུལ་མང་ཤོས་ག་དུས་འཕར་རེད་ཟེར་ན། འདི་སྔོན་གྱི་བཀའ་ཤག་སྐབས་14་དང་15་བར་འཕར་རེད། འདི་ག་རེ་བྱས་ནས་འཕར་རེད་ཟེར་ལབ་ཡིན་ན། 2011་ལ་ང་ཚོ་དེ་འདྲའི་ཕྱི་རྒྱལ་གཞུང་དེ་འདྲ་ཨ་རི་ཡིན་ནའི་རེད་པ། ད་ད་ལྟ་ཁེ་ན་ཌ་ཡིན་ནའི་ཡོ་རོབ་ཡིན་ནའི་དེ་འདྲའི་རོགས་དངུལ་མང་པོ་ཞིག་དེ་འདྲ་སླེབས་ཀྱི་ཡོད་མ་རེད་རྡ་རམ་ས་ལ་ལ། 2014་15་ནས་བྱས་རེད་པ། 13་གྱི་ད་ཟླ་མཇུག་དུ་བ་ནས་འགོ་ཚུགས། དེ་ནས་ཨ་ནི་ང་ཚོས་ཀྱི་ད་ག་བ་ཡིན་ནའི་འབྲེལ་བ་བྱས་ནས་འཆར་གཞི་བཟོས་ནས་ཨ་ནི་དམིགས་བསལ་ཨ་རི་གཞུང་ང་ཚོས་ཀྱི་ད་དམིགས་རེད་པ། ཨ་རི་གཞུང་ད་དེ་རེད་པ། སྟོབས་ཆེན་གྱི་རྒྱལ་ཁབ་རེད། ཁོང་ཚོ་ལ་ད་ས་ཡ་14་15་དེ་ཚོ་ལྟ་བུ་ནས་ད་ཐིགས་པ་རེད་པ། གལ་པོ་ཞིག་མ་རེད་པ། དེ་ཡིན་ཙང་ང་ཚོས་ཕ་གིར་ད་ཅིག་ང་ཚོས་ཀྱི་ད་ཤུགས་རྒྱབ་ཡོད་ན་ཅིག་རག་ས་རེད་བསམ་ནས་ང་ཚོས་ཀྱི་ཤུགས་རྒྱབ་པ་ནང་བཞིན། འབྲས་བུ་སྨིན་པ་རེད། ཨ་ནི་རོགས་དངུལ་ཡིན་པའི་ལོ་ལྟར་རེ་བཞིན་འཕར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 ་རེད་པ། ཨ་ནི་ད་ལྟ་ས་ཡ་14་བར་དུ་ལོ་གཅིག་སྔོན་ལ་ད་དེ་འདྲའི་གནས་སྟངས་ཅིག་ཏུ་ཆགས་རེད་པ། ད་ལྟའི་གི་སྲིད་སྐྱོང་དང་བཀའ་ཤག་རྩིས་ལེན་པའི་སྐབས་ལ་རེད་ད། བཀའ་ཤག་གོང་མའི་གི་རྩིས་སྤྲད་པའི་སྐབས་ལ་གནས་སྟངས་ག་རེ་རེད་ཟེར་ན། 2021་ནས་ཅིག་2025་བར་དུ་ལོ་ལྔ་བར་དུ་རེད་པ། ཉུང་མཐའ་ལ་ལོ་ལྔ་བར་དུ་ང་ཚོའི་གི་ཨ་རི་གཞུང་གི་2020་གི་ཁྲིམས་འཆར་ཞིག Tibet Policy and Support Act ཟེར། འདིའི་ནང་ལ་ད་གསལ་པོ་ཞེ་པོ་ཅིག་འཁོད་ཡོད་ད། འདིའི་ཁྲིམས་འཆར་དེ་ངས་ད་ང་འདུག་བཤད་བསྡད་ན་ཡང་ཏིས། ང་ཚོས་ཞེ་པོ་བྱས་ཡིན། ང་ཚོས་ཞེ་པོ་ཅིག་བརྗོད་ཡིན། ཡང་ཅིག་འབོར་ཤོར་ཤོར་ལ་འགྲོ་ཡ་གི་ཉེན་ཁ་འདུག་དེ་ནི་ངས་དངོས་གནས་ཞུ་གི་ཡོད་ད། 2020་གི་ཁྲིམས་འཆར་འདི་དངོས་གནས་ད་ལྟ་བར་དུ་ང་ཚོའི་གི་བཙན་བྱོལ་གྱི་ལོ་རྒྱུས་ནང་ལ་ཁྲིམས་འཆར་གལ་ཆེ་ཤོས་རེད་པ། དང་པོ་འདི་2002་གི་Tibet Policy Act རེད། ད་ལྟ་ཨ་རིའི་གཞུང་གིས་ང་ཚོ་བོད་དོན་ཐོག་ལ། བོད་དོན་ཡིན་ནའི་ང་ཚོའི་གི་སྒྲིག་འཛུགས་ཡིན་ནའི་རེད་པ། གཞི་བཞག་ས་གི་འདི་སྲིད་བྱུས་ཅིག་རེད་པ། འདི་2002་གི་Tibet Policy Act རེད། ཡིན་ནའི་ལོ་མང་པོ་ཅིག་2002་གི་སྲིད་བྱུས་འདི་ང་ཚོའི་གི་བསྐྱར་བཅོས་བྱེད་མ་ཐུབ། བསྐྱར་བཅོས་མ་བྱུང་། འདུག་སེ་འདུག་སེ་བྱས་ནས་འདི་སྲིད་བྱུས་རང་འདུག་སེ་གནས་རེད། ཨ་ནི་2018་19་རེད་པ། 2015་16་ནས་ང་དེ་དུས་ཕེབས་ནས་རྡ་རམ་ས་ལ་སླེབས་པ་ནས་བཞིན་ང་ཚོ་འདི་དེ་དུས་འདི་ཡོད། འདོད་པ་འདི་ཡོད། ད་ཨོ་2002་གི་སྲིད་བྱུས་དཔེ་ཡག་པོ་རེད། དེ་ཡིན་ནའི་འདིའི་བར་ལ་ད་ལོ་མང་པོ་ཕྱིན་པ་རེད་པ། ཨ་ནི་འགྱུར་བ་མང་པོ་ཕྱིན་ཡོད་རེད། གནས་སྟངས་འགྱུར་བ་ཕྱིན་ཡོད་རེད། ད་ང་ཚོ་འདི་སྲིད་བྱུས་དེ་འདི་བསྐྱར་བཅོས་བྱེད་ཐུབ་ན་ཤུགས་ཞེ་པོ་བརྒྱབ་ནས། ཤུགས་བརྒྱབ་པ་ནང་བཞིན་2020་ལ་ཨ་ནི་བོད་ཨ་རི་གཞུང་གི་ཁྲིམས་འཆར་གསར་པ་ཅིག་གཏན་འབེབས་གནང་ནས་ཨ་ནི་Tibet Policy Support Act ཟེར་ཡ་ཅིག་འདུག་ཁྲིམས་འཆར་རང་ཆགས་པ། འདིའི་ནང་ལ་2002་ནང་མེད་པ་གསར་པ་ག་རེ་ཡོད་རེད་ཟེར་ན། མ་འོངས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་དཔེ་གསལ་པོ་བཀོད་ཡོད་རེད། འདི་ད་ལྟ་བར་དུ་ཨ་རིའི་གཞུང་ལ་ཡོད་མ་རེད། འདི་ནང་ག་རེ་བཀོད་ཡོད་རེད་ཟེར་ན། མ་འོངས་འདི་རྒྱལ་བའི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་འདི་གི་ད་ཅིག་ཐག་གཅོད་ག་རེ་བྱེད་དགོས་འདུག་ནས་རྒྱལ་བ་རིན་པོ་ཆེ་རང་ལ་ཡོད། ཨ་ནི་བོད་མི་མང་རང་ལ་ཡོད་ཟེར་བ། རྒྱ་ནག་གཞུང་ཐེ་བྱུས་བྱེད་ཆོག་གི་མེད། འདི་ན་གསལ་པོ་ཞེ་པོ་ཅིག་བཀོད་ཡོད་རེད། དེ་ནང་བཞིན་གཉིས་པ་ཅིག་དེ་ན་ག་རེ་ཡོད་ཟེར་ན། ཁོར་ཡུག་དང་ང་ཚོ་ད་བོད་ཀྱི་འདི་རེད་པ། ག་ས་གངས་ཆུ་ནས་ད་ཨེ་ཤ་ཡ་གི་ད་གཙང་པོ་མང་པོ་ཞེ་པོ་ཅིག་ད་འཐུང་ཆུ་ཡིན་ནའི་རེད་པ། ཞིང་ཆུ་ཡིན་ནའི་ཚང་མ་དེ་ནས་མར་སླེབས་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་ཁོར་ཡུག་དང་ཆུ་དེ་བོད་ཀྱི་ཆུ་དེ་རྩ་ཆེན་པོ་ཡིན་ཙང་ནི་ང་ཚོའི་ཁྲིམས་འཆར་དེ་ནང་ལོགས་ལ་འདི་གསལ་པོ་ཞེ་པོ་ཅིག་བཀོད་ཡོད་རེད། དེ་ནས་གསུམ་པ་འདི་ང་ཚོའི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོའི་གི་བཙན་བྱོལ་གྱི་ད་ལྟ་དམངས་གཙོ་འདི། འདི་ནང་བོད་མི་སྒྲིག་འཛུགས་ཀྱི་མིང་ཁོ་རང་གསལ་ཡོད། ད་Central Administration། ཨ་ནི་2000་ 11་དང་16་དང་16་ཡོད་རེད་བ། འོས་བསྡུ། དེ་ཚོ་ཚང་མ་ཚགས་ཚུད་བྱུང་བ་དང་དེ་ཚོ་ཚང་མ་ཁྲིམས་འཆར་དེ་ཡོད། ཨ་ནི་གལ་ཆེ་ཤོས་ད་གལ་ཆེ་ཤོས་ཟེར་ནས་འདི་ན་ད་ལྟ་ངེད་ཀྱི་ད་ལྟ་དཔལ་འབྱོར་དང་འབྲེལ་བ་ཡོད་ཐོག་ནས་འདི་ན་ག་རེ་གསལ་ཡོད་ཟེར་ན་སྔོན་རྩིས་རང་གསལ་ཡོད་འདི་ན། འདི་ན་བོད་དང་བོད་དོན་ཐོག་ལ་འབྲེལ་བ་ཡོད་རྒྱུ་དངུལ་གནང་རྒྱུ་ཞིག་ཡར་བསྡོམས་པ་ཡིན་ན་རེད་བ། ཧ་ལམ་ཨ་སྒོར་ས་ཡ་29་མན་ཙམ་སླེབས་ཀྱི་འདུག་ལོ་ལྟར་རེ་བཞིན། ད་འདི་ན་བོད་ནང་ལོགས་བོད་ཕྱི་ལོགས་རེད་བ། ཨ་ནི་དུ་བ་རིམ་པ་མང་པོ་ཡོད། ད་ལྟ་VOA། RFA། དམིགས་བསལ་འབྲེལ་མཐུད་པ་གི་ལས་ཁུངས་ཀྱི་འགྲོ་སོང་རེད་བ། གཞན་དག་ཡང་དུ་བ་ལས་གཞི་ཁག་ཆེ་ཅི་ཡིན་ཀྱང་ཡར་བསྡོམས་པ་ཡིན་ན་ས་ཡ་29་མན་ཙམ་འདུག་ད་འདི་ཐེངས་གཅིག་མ་རེད། ད་ལོ་རེ་རེ་ལོ་ལྔ་རེ་ནང་ལ་གྷ་རན་ཊི་ཡོད་རེད་ནང་ལ། འོ་དེ་ནས་ང་ཚོའི་གནས་སྟངས་བརྟན་པོ་ཞིག་འདུག་བ། བཀའ་ཤག་གསར་པ་བཀའ་ཤག་སྐབས་16་ལ། སྲིད་སྐྱོང་གསར་པ་ཡར་ཕེབས་དུས་ག་ནས་འདི་འདྲའི་ཅིག་བཀའ་ཤག་གོང་མའི་གིས་ཕུལ་ཐུབ་ཡ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ནི་མ་དངུལ་དེ་འཕར་རེད་པ། ད་ཁ་སང་བོད་པ་ཁག་ཅིག་གིས་སྔོན་མ་2024་ལ་ད་ལྟའི་སྐུ་ངོ་སྲིད་སྐྱོང་ཨ་ནི་ད་གཅིག་གྱུར་བྱས་ནས་ད་ལྟ་དཔལ་འབྱོར་བཀའ་བློན་གནང་གི་ཡོད་རེད་པ། ལོ་20་གི་ད་ལྟ་རྩིས་ཁྲ་ལ་ལས་བསྡོམས་ཀྱི་མ་གཏོགས་གྲོས་ཚོགས་ནང་ལ་འདི་གནང་སོང་ཨ། མ་གཏོགས་བཏོན་གནང་སོང་ཨ། རེད། མ་དངུལ་འཕར་ཡོད་རེད། ག་རེ་འཕར་ཡོད་ཟེར་ན། ད་ནི་གཙོ་བོ་མང་པོ་ཅིག་སྐུ་ལས་བསྐྱོན་ཡོད་དེ་ནས་གང་འདི་ན་ཡོད་པ་རྒྱུ་མཚན་གཙོ་བོ་འདི། བཀའ་ཤག་སྐབས་14་དང་15་གི་ཨ་ནི་ཡར་མར་འབྲེལ་བ་གནང་ནས་ཕྱི་རྒྱལ་རོགས་དངུལ་མང་པོ་ཞིག་སླེབས་ཡ་འགོ་བཙུགས་ནས་མ་དངུལ་འདི་རང་བཞིན་མེད་པ་ཡར་འཕར་རེད། འདི་དངོས་ཡོད་གནས་སྟངས་རེད། ཡིན་ནའི་ད་ད་ལྟ་ག་རེ་ཆགས་བསྡད་རེད། ད་འདས་པའི་ལོ་གཅིག་ནང་ལོགས་ལ་ད་རོགས་དངུལ་ཚང་མ་ད་སྐམ་ཚར། ད་ཡོང་མ་རེད། ད་ཨ་རི་གཞུང་གི་ཆ་ཚང་ས་ཡ་11་ད་ལྟ་ལོ་གཅིག་ནང་ད་ཧ་ལམ་རག་ཡ་མེད་པ། ད་ཧ་ལམ་འདི་ད་ལྟ་ང་ཚོའི་གི་ད་ད་ལྟ་ད་ལྟའི་གི་ད་ལྟ་རྩིས་ལོ་འབྱོར་བ་བོད་མིའི་སྒྲིག་འཛུགས་སྤྱི་ཟླ་3་པའི་གི་ད་ཚེས་30་བར་དུ། འདི་བར་དུ་ཕལ་ཆེར་ད་ས་ཡ་14་ནས་ས་ཡ་7་ཡིན་ནའི་ག་རེ་ཅིག་རག་གི་ཡོད་རེད་གསུང་གི་འདུག་དེ་ནས་སླེབས་ས་མ་རེད། ད་ལོ་གཅིག་རྦད་ས་ཡ་11་དེ་ཆད་པ་རེད། འདི་ནང་བཞིན་ཁེ་ན་ཌ། EU། ཇ་པན་རེད་བ། འདི་ཚོ་ཚང་མ་འདི་ག་ས་ཡང་སྐྱར་ཁོང་ཚོས་གནང་མི་འདུག་ད་སྲིད་སྐྱོང་གསར་པ་ཡར་ཕེབས་དུས་ག་ནས་བཀའ་ཤག་རེད་བ། སྐབས་17་ཡར་ཕེབས་དུས་ག་ནས་སྔོན་མ་བཀའ་ཤག་གོང་མའི་གི་ཕར་རྩིས་སྤྲད་པ་ནང་བཞིན་གནས་སྟངས་བརྟན་པོ་དེ་ཡོད་རེད་ཟེར་ན་རྩ་ནས་ཡོང་མ་རེད་ད། ད་འདི་དཔེ་གསལ་པོ་རེད་ད། ད་ང་ཚོ་འདི་ལ་དབང་བ། ང་ད་ལྟ་བར་དུ་འདུག་ག་ས་གནས་མང་པོ་ཞིག་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་འདི་བརྟན་པོ་མི་འདུག་ད། ང་ཚོ་ག་ལ་བར་ཟེར་ན། གཙོ་བོ་འདི་ཟེར་བ་རེད་ད། རོགས་དངུལ་ཚང་མ་ཆད་འགྲོ་གི་འདུག་ཟེར་བ། ཨ་ནི་དངུལ་གསར་པ་ཡར་སླེབས་པ་གལ་མཇལ་ཡ་མི་འདུག་ཨ་ནི་གལ་ཆེ་ཤོས་འཆར་གཞི་མི་འདུག་ད། ང་ཚོའི་སྒྲིག་འཛུགས་འདི་ད་རང་ཁ་རང་གསོ་བཟོ་ཐུབ་ཡ་རེད་བ། ཨ་ནི་དཔལ་འབྱོར་ཐོག་ནས་སྒྲིག་འཛུགས་ཀྱི་སྲ་བརྟན་བཟོ་ཡ་ལ་ད་འཆར་གཞི་ཞིག་དགོས་རེད་བ། དེ་ད་ལྟ་མཇལ་ཡ་མི་འདུག་རག་ཡ་མི་འདུག་ད་ངས་ག་རེ་བྱེད་ཀྱི་ཟེར་ན། ད་ལྟ་མི་མང་ག་རེ་ཞུ་དགོས་ཟེར་ན། ང་ཟེར་ན་ད་འདི་རེད་ད། མི་གཅིག་བྱེད་ཐུབ་ཡ་ཡོད་མ་རེད། སྲིད་སྐྱོང་སུ་མང་སུ་ཕེབས་པ་རེད་བ། མི་གཅིག་གིས་འཇོན་ཡ་ཡོད་མ་རེད་ད། ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་མ་རེད་བ། རྒྱལ་བ་རིན་པོ་ཆེ་ན་སངས་རྒྱས་རེད་བ། ད་ལྟ་བར་དུ་ང་ཚོ་ག་རེ་བྱུང་བ་འདི་ཁོང་བཀའ་དྲིན་རེད། ཡིན་ནའི་ང་ཚོ་ད་མི་དཀྱུས་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཡག་ཐོག་ལས་ཀ་བྱེད་དགོས། ང་ཡིན་པའི་ནས་རེད་བ། བཀའ་ཤག་ནང་ལ་བཀའ་བློན་བདུན་བསྐོ་གི་ཡིན། ཨ་ནི་དེ་བ། ཉི་མ་30་ནང་ལོགས་རང་ལ་རེད་ད། བཀའ་བློན་བདུན་གྱི་མཚན་ཐོ་དེ་ཚོ་གྲོས་ཚོགས་ལ་ཡར་ཕུལ་གྱི་ཡིན་རེད་བ། གྲོས་ཚོགས་ནས་རྒྱབ་སྐྱོར་ཆ་ཚང་གནང་གི་རེད་བསམ་གྱི་འདུག་ག་ཅི་ཟེར་ན་འདི། འདིའི་ནང་ཡོད་རེད་བ། ངེད་ཀྱི་ངོ་ཤེས་པ་དང་ངེད་ཀྱི་གྲོགས་པོ་གྲོགས་པོ་དང་རེད་བ། ཨ་ནི་ཅིག་ཕ་ཡུལ་གཅིག་པ་དེ་འདྲ་མ་རེད་ལོ། ངེད་ཀྱི་ད་བཀའ་ཤག་ནང་ལ་དངོས་གནས་ད་སྤྱི་པའི་མི་རེད་བ། ཨ་ནི་སོ་སོ་སྒེར་ལས་སྤྱི་པ་མདུན་ལ་བཞག་ཐུབ་མཁན། ཨ་ནི་ད་ཤེས་ཡོན་འཇོན་ཐང་དེ་ཚོ་ཞུ་མང་པོ་བྱས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཀྱི་བཀའ་བསྒོ་གཞིར་བཟུང་ལས་ཀ་བྱེད་ཐུབ་མཁན་འདི་ཞུ་མང་པོ་བྱས། དེ་ནང་བཞིན་སྒྲིག་འཛུགས་ཀྱི་ད་ཡོད་རེད་བ། ང་ཚོའི་གི་བཅའ་ཁྲིམས་གཞིར་བཟུང་ཕྱག་ལས་གནང་ཐུབ་མཁན་དེ་ཚོ་ཞུ་མང་པོ་བྱས། དེ་ཡིན་ཙང་བཀའ་ཤག་མི་བདུན་ཡོད་པ་རེད་བ། ཨ་ནི་སྲིད་སྐྱོང་ཨ་ནི་ད་ལྟ་དེ་བོད་རིགས་ཚོགས་པ་དཔེ་གལ་ཆེན་པོ་རེད་ད། ང་ཚོ་ཕྱིའི་ཁ་ལས་བོད་རིགས་ཚོགས་པ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཚང་མ་མཉམ་རུབ་ཐོག་ནས་རེད་བ། ངེད་ཀྱི་དངོས་གནས་སྒྲིག་འཛུགས་ཀྱི་ད་ལྟ་གནས་སྟངས་འདི་ད་ལྟ་ལས་ལྡབ་ཁ་ཤས་ཡག་བཟོ་ཐུབ་པ་རེད་བསམ་གྱི་འདུག་གཅིག་དེ་ནང་བཞིན། ངས་ད་ལྟ་མི་མང་གཅིག་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་འཁོན་འཛིན་ཡོང་ཡ། མཚམས་མཚམས་ང་ཚོ་ཕར་ཚུར་ཡོད་པ་ད་ཅིག་ མཐུན་སྒྲིལ་ཉམས་འགྲོ་གི་འདུག་བ། དེ་ཡོང་དགོས་པ་གཅིག་དེ་རེད་བསམ་གྱི་འདུག་ང་ཚོ་སྲིད་སྐྱོང་ཡིན་ནའི་སྤྱི་འཐུས་ཡིན་ནའི་རེད་བ། སྒང་ལ་ད་སྤྱི་པའི་གི་རྐུབ་བཀྱག་གང་འདྲ་བྱིན་པའི་འདིའི་སྒང་ལ་ཞུ་མཁན་འབྱོར་བ་ཕེབས་མཁན་དེ། ང་ཚོ་འཚོ་བ་རང་ཐོག་ནས་ཨ་ནི་ང་ཚོ་ཕྱོགས་ལྷུང་དང་ཕྱོགས་རིས་རང་ཐོག་ནས་ང་ཚོ་ད་ལྟ་ཡ། ད་ནི་མི་དུ་ཡ་དུ་སྐྱེ་གི་འདུག་ང་ཚོ་དངོས་གནས་ད་ཅིག་ཆེད་ལས་པའི་ཐོག་ནས་ཅིག་པོ་རོ་ཕེ་ཤ་ནལ་ལི་རེད་བ་ལ་ང་ཚོ་ད་ལྟ་ལས་ཀ་དངོས་གནས་བྱེད་ཐུབ་ཡ་དེ་དངོས་གནས་ནུས་པ་ཞིག་རང་མི་འདུག་ད་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། ད་སྲིད་སྐྱོང་ཚོ་རེད་ལ་ང་ད་ང་སྲིད་སྐྱོང་གི་འོས་མི་རེད་བ། སྲིད་སྐྱོང་རྐུབ་བཀྱག་ན་ད་ང་ལངས་ཀྱི་ཟེར་བ་རེད་བ། རྒྱབ་སྐྱོར་གནང་རོགས་བྱེད། རྣམ་པ་ཚོ་ད་དེ་བཅར་བ་གཙོ་བོ་དེ་རེད་བ། ད་དཔེ་བཞག་ན་དཔལ་འབྱོར་གྱི་ད་ལྟ་ང་ཚོ་སྐོར་སྐད་ཆ་བཤད་པ་རེད་བ། འདི་དང་འབྲེལ་བ་ཡོད་པའི་ཐོག་ནས་རྣམ་པ་ཚོ་ལ་ད་ལན་སྐྱོར་ཚིག་གཅིག་ཞུས་པ་ཡིན་ན། ངས་ཀྱི་སྤྱི་བཏང་སྲིད་སྐྱོང་ལས་འགན་མང་པོ་ཡོད་ད། ནི་ངས་ག་རེ་ཞུ་འདོད་ཟེར་ན་ལས་འགན་ཆེ་གསུམ་ནང་ནས་གཅིག་དཔལ་འབྱོར་བསྡུ་རུབ་བྱེད་ཡ་དེ་ཡིན་གཅིག་མིན་གཅིག་སེལ་དགོས་འདུག་ད། ལོ་ལྔའི་རིང་ལ་ད་སྲིད་སྐྱོང་ལས་ཡུན་ལོ་ལྔ་རེད་བ། ལོ་ལྔའི་རིང་ལ་ཁོ་རང་སླེབས་པ་ནས་ཕྱིན་འགན་དེ་འཁྱེར་བ་ནས་ཕྱིན་དཔལ་འབྱོར་བསྡུ་རུབ་ག་ཚོད་བྱེད་ཐུབ་ཤག་དེ་ནས་ང་ཚོ་གིས་ཁ་གསལ་པོ་ཞུ་བཟོས་མེད་ན་ཨ་ནི་ང་ཚོ་ཞུ་ཞུ་བཙལ་ཀྱང་ཡོང་མ་རེད་ལོ། ལོ་ལྔ་ཚར་འགྲོ་བ་ནས་གྲངས་ཀ་དེ་གསལ་པོ་ཅིག་ཁ་གྲག་ཡོང་གི་རེད། ད་ག་ས་ག་སུ་རུ་བྱས་ཤག་ཟེར་བ་འདིའི་ཐོག་ང་ཡག་པོ་བྱས་ཤག་མེད་ན་འཐུས་ཤོར་ཕྱིན་ཤག་མ་གཞི་ད་ལྟ་ག་རེ་ཟེར་ན། ང་ཚོ་དཔེ་ཕྱོགས་རིས་རང་བྱས་ནས་རེད་བ། ཕྱོགས་ལྷུང་རང་བྱས་ནས་ཡག་པོ་བྱས་མེད་དེ་ནས་ཡག་པོ་བྱས་འདུག་ཟེར་ནས་འགྲེལ་བཤད་ལོག་ཁ་རྒྱག་དགོས་རེད་བ། མི་མང་ལ་མགོ་སྐོར་ཡོད་ཡ་གི་འདི་བཀའ་མོལ་གནང་བསྡད་པ་ཡིན་ན་དེ་ག་རེད། དེ་གལ་ཏེ་མི་མང་ང་ལ་གོ་སྐབས་གནང་བ་ཡིན་ན་ངས་ཀྱི་དངོས་གནས་ཉི་མ་དང་པོ་རང་ནས། བཀའ་ཤག་ད་བཀའ་དྲུང་ཡིག་ཚང་ཟེར་གི་རེད་བ། ད་ལྟ་སྲིད་སྐྱོང་གི་ལས་ཁུངས་ཡིན་ནའི་བཀའ་དྲུང་ཡིག་ཚང་ཡིན་ནའི་ལོགས་ཀ་སྡེ་ཚན་ཅིག་ཕྱེ་གི་ཡིན། ཐད་ཀར་རེད་བ། དཔལ་འབྱོར་བསྡུ་རུབ་བྱེད་ཡ་གི་ད་ག་ས་འགན་དེ། ང་ཚོ་དངོས་གནས་ད་ང་ཚོ་ད་པོ་རོ་ཕེ་ཤ་ནལ་ལའི་ཛི་བྱེད་དགོས་འདུག་ང་ཚོ་ཆེད་ལས་པ་ངོ་བོ་ཐོག་ལས་ཀ་བྱེད་ནི་ད་སྒྲིག་འཛུགས་ནང་ལོགས་ལ་འདིའི་ཐོག་ལ་ཕྱག་ལས་གནང་ཐུབ་མཁན་ཡོད་ན་དཔེ་ཡག་པོ་བྱེད། མེད་ན་རེད་བ་ཁོང་ཚོ་ལ་སྦྱོང་བརྡར་སྤྲད་རེད་བ། ཟབ་སྦྱོང་བྱེད། ཨ་ནི་ཕྱི་ལོགས་ལ་ང་ཚོ་དེ་འདྲའི་རྒྱ་གར་ལ་དཔེ་མང་པོ་ཡོད་རེད། ད་ཀོན་སལ་ཊན་ཊི་དེ་འདྲ་ཁོང་ཚོའི་མཉམ་དུ་ང་ཚོ་གི་ག་རེ་ཡིན་ནའི་འདིའི་ཐོག་ལ་ད་དཔལ་འབྱོར་བསྡུ་རུབ་བྱེད་ཡ་ལ་ང་ཚོ་ད་ཤུགས་རྒྱག་དགོས་རེད་བསམ་གི་རེད་བ་ལ། གལ་སྲིད་འདི་འདྲ་ཞིག་གནང་ཐུབ་པ་ཡིན་ན་རེད་བ། ཨ་ནི་དངོས་གནས་ང་ཚོ་ད་ད་ལྟ་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་འདི་ག་ལ་གང་འཚམ་བརྟན་པོ་ཆགས་ཀྱི་རེད་བསམ་པ་འདི་གཅིག་ཞུ་ཡིན། དེ་ནས་ངས་ད་རེས་རྣམ་པ་ཚོ་ད་འབོད་སྐུལ་ཡིན་ད། ང་ཚོ་སྒྲིག་འཛུགས་ཀྱི་དཔལ་འབྱོར་འདི་སྲ་བརྟན་རྣམ་པ་ཚོ་དགོས་ཡོད་ན་རེད་བ། ང་ཚོ་ཕྱི་ལོགས་རང་ལ་རེ་བ་བརྒྱབ་ནས་བསྡད་ཡིན་ན་སྲ་བརྟན་ཡོང་གི་མ་རེད། རང་ཁ་རང་གསོ་ཕྱོགས་འགྲོ་ཐུབ་མ་རེད། ད་ང་ཚོ་དངོས་གནས་རྣམ་པ་ཚོ་སོ་སོ་སོ་འདི་དྲི་བ་འདི་སོ་སོ་བཀོད་གནང་དང་། ང་ཚོ་ད་ལྟའི་གནས་སྟངས་འདི་ལོ་30 40བར་སྔོན་ལ་བསྡུར་བ་ཡིན་ན་ཡར་རྒྱས་ཕྱིན་ཡོད་རེད་པས། ཡར་རྒྱས་ཕྱིན་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། བོད་གཞུང་ཐུགས་རྗེ་བཀའ་དྲིན། ངས་ཁ་སང་ས་གནས་ཁ་ཤས་ལ་ཞུས་ཡིན། འདི་ངས་ད་རང་ཞུ་གིན་ད། ང་ཚོ་ཚོགས་ཁང་འདིའི་ནང་ལ་ཧ་ལམ་ད་100མ་གཞི་99%ད་འདི་ཕེབས་ཐུབ་ཡ། ད་ལྟ་རྣམ་པ་ཚོ་ད་སོ་སོ་ག་རེ་ད་ག་རེ་ཆགས་ཡོད་ན་རེད་ད། འདི་ང་ཚོ་ད་དངོས་གནས་བསམ་ཤེས་བྱེད་དགོས་ཡ་འདི་རྒྱལ་བ་རིན་པོ་ཆེ་དང་ང་ཚོ་བཙན་བྱོལ་བོད་གཞུང་རེད་པ། ང་ཚོ་ལ་ལྟ་རྟོག་གནང་བ་རེད། གོ་སྐབས་གནང་བ་རེད། རེད་པ། ཐོབ་ཐང་གནང་བ་རེད། དེ་ཚོ་ང་ཚོ་ལེན་ནས་ང་ཚོ་དེ་ད་ཕྱི་རྒྱལ་དུ་ཕེབས་ཐུབ་ཡ་གནས་སྟངས་ཆགས་ཡོད་རེད་པ། ད་ང་ཚོ་དངོས་གནས་ད་ཕར་ག་རེ་བྱེད་ཐུབ་ཡ་འདུག་ངས་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་མཐུན་སྒྲིལ་ཉམས་ཡག་ཅིག་ཐོབ་ཐང་སྐོར་ལ་ང་ཚོ་ད་རྩོད་ལེན་བྱེད་ཤུགས་ཆེ་དྲགས། འགན་སྐོར་ལ་ང་ཚོ་ཡོད་རེད་པ། འགན་སྒྲུབ་ཡག་སྐོར་ལ་ང་ཚོ་ཞུ་ཞུ་འདིའི་སྐོར་ལ་གནང་མ་ཐུབ་ཡག་རྐྱེན་གྱིས་འདི་གཉིས་བར་ལ་ཐོབ་ཐང་དང་འགན་གྱི་བར་ལ་ཨ་ནི་འགལ་ཟླ་དེ་ཆེར་ཆེར་ཕྱིན། ད་ལྟ་གནས་སྟངས་ཆགས་དགོས་ཅིག་འདི་རེད་བསམ་གྱི་འདུག་རྐྱེན་གཅིག་ད་ངས་ད་རྣམ་པ་ཚོ་ག་རེ་ཞུ་གི་ཡོད་ཟེར་ན། ཕྱི་རྒྱལ་ལ་ཕེབས་མཁན་ཚོ་ལ་དམིགས་བསལ་འགན་འདུག་ད། ག་རེ་ཟེར་ན་རྒྱ་གར་ལ་ད་ལྟ་མང་པོ་ཞིག་གཞིས་ཆགས་མང་པོ་ཅིག་ནང་ལ་ཕྱི་རྒྱལ་སྤུན་ཀྱག་མེད་སྐྱོ། དགུན་ཚོང་སོས་ཚོང་རེད་པ། ས་ཐག་གི་ཟུར་ལ་ཚོང་ཙག་གི་ཙིག་གི་བརྒྱབ་ནས་སོ་སོའི་གི་འཚོ་བ་སྐྱེལ་བསྡད་མཁན་དཔེ་མང་པོ་ཡོད་རེད། ཁོང་ཚོ་འདྲིས་འདྲིས་མ་ཤེས་ཞུ་གི་ཞུ་གི་ཞིག་དེ་འདྲས་དངོས་གནས་སྤྱི་པའི་གི་འགན་འཁྱེར་ཐུབ་ཡ་གི་དེ་འདྲས་མ་རྩའི་ཐོག་ནས་རྣམ་པ་ཚོ་ལ་ཡང་བསྡུར་བ་ཡིན་ན་ཁོང་ཚོའི་ནུས་པ་དེ་ཞེ་དྲག་ཉུང་གི་རེད། དེ་འདྲ་ཡིན་ཙང་ད་རྣམ་པ་ཚོ་ལ་ ངས་ཁ་སང་ས་གནས་མང་པོ་ཞིག་ད་རང་ཞུས་ཡིན། ལོ་རེ་རེ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་འབྱོར་བ་ཨ་སྒོར་ས་ཡ་40མན་ཙམ་རེད། ས་ཡ་40ནས་རྒྱུན་གྲོན་རང་། རྒྱུན་གྲོན་ཟེར་དུས་ཚུགས་པ་ད་ལྟ་རོགས་དངུལ་སང་ཉིན་དངུལ་ཡར་བྱུང་དེ་ཚང་མ་ཆད་པ་ཡིན་ནའི་འདི་རྒྱུན་གྲོན་དེ་བཏང་དགོས་རེད། མ་བཏང་རུ་ཨ་ནི་ལས་བྱེད་མ་ད་ལས་ཀ་ནས་མར་ཕུད་ཡ་དང་ཨ་ནི་འགྲོ་སོང་ཚང་མ་མར་ག་རེ་ཡིན་ནའི་ད་ཨ་ནི་ག་རེ་ག་རེ་སྒྲིག་འཛུགས་སྒོ་རྒྱག་དགོས་ཡ་སོགས་འདི་འདྲའི་གནས་སྟངས་ཆགས་པ་ཡིན་ན་ཨ་ནི་འགྲོ་སོང་འགྲོ་གི་མ་རེད་བ། མ་གཞི་སྒྲིག་འཛུགས་ཕ་གིར་གནས་དགོས་ཡོད་ན་རྒྱུན་གྲོན་འདི་སྤྲད་དགོས། འདི་རྒྱུན་གྲོན་དེ་ག་ཚོད་འགྲོ་གི་རེད། ལོ་རེ་རེ་ལ། ས་ཡ་9འགྲོ་གི་རེད། ཨ་སྒོར་ས་ཡ་9། དེ་ན་ལས་བྱེད་ཕོགས་ཡོད་རེད་རེད་བ། ཨ་ནི་ཁ་ས་ད་ལྟ་བགྲེས་པོ་བགྲེས་ཤག་འདི་ནང་བཞིན་ད་ལྟ་ཉམ་ཐག་རེད་བ། ད་འགྲོ་སོང་དཔེ་མང་པོ་ཡོད་རེད། ད་ངས་མི་མང་ག་རེ་ཞུ་གི་ཡོད་ཟེར་ན། འདི་ས་ཡ་9འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་རང་ལ་རུག་རུག་བྱེད་ནི་སྒྲིག་འཛུགས་ལ་གནང་ཐུབ་ཡ་གི་ད་དགོངས་པ་ཅིག་བཞེས་དགོས་འདུག་ཨ་ནི་ལས་བྱ་ཆེ་ཡ་ད་གཞན་དག་འགྲོ་སོང་ཡོད་རེད་པ། འདི་ང་ཚོས་ཀྱི་ད་ང་ཚོ་ཟེར་ནས་ད་བཀའ་ཤག་དང་སྲིད་སྐྱོང་དང་ཨ་ནི་འདི་བ་སྤྱི་པའི་འགན་འཁྱེར་མཁན་ཚོ་གི་ག་བ་ཐབས་ཤེས་བྱེད་དགོས་འདུག་ནས་ག་བ་ཞུ་དགོས་འདུག་ནས་རེད་པ། ཨ་ནི་གཞུང་ཡིན་ནའི་སྒེར་ཡིན་ནའི་ཚོགས་པ་ཡིན་ནའི་ཚོང་ཡིན་ནའི་ང་ཚོས་ཀྱི་ཞུས་ནི། ཨ་ནི་གཞན་དག་ད་ས་ཡ་30 35དེ་ག་རེ་ཡིན་ནའི་ང་ཚོ་རུག་རུག་བྱས་རེད་པ། ཡིན་ནའི་རྒྱུན་གྲོན་འདི་རྣམ་པ་ཚོ་གནང་ཐུབ་པ་ཡིན་ན་དངོས་གནས་ཨ་ནི་ང་ཚོ་མ་འོངས་པ་དཀའ་ངལ་ཆེན་པོ་ཞིག་སེལ་དགོས་རེད་བསམ། འདི་གནང་ཐུབ་ཡས་ནུས་པ་འདུག་ད་ལྟ་དང་བླངས་དཔྱ་ཁྲལ་ཡིན་ནའི་ད་འདི་ད་ལྟ་ཨ་སྒོར་ས་ཡ་96རེད་པ། ད་ད་ལྟ་ཡོ་རོབ་ནང་ག་ཚད་བབས་པ་ཡོད་ན་འདི་ད་དངོས་གནས་བྱས་ན་ཉུང་དྲགས་རེད་པ། འདི་ཡིན་ནའི་མང་པོ་ཅིག་གནང་གི་མི་འདུག་པ། ད་འདི་ད་རེས་ངས་རྣམ་པ་ཚོ་འདི་ཡིན་ད་ག་ས། འབོད་སྐུལ་དང་སྦྲགས་ནས་འདི་དགོངས་པ་བཞེས་རོགས་གནང་། དངོས་གནས་སོ་སོ་ད་སྒྲིག་འཛུགས་འདི་རྩ་ཆེན་པོ་བརྩི་གི་ཡོད་ན། ཨ་ནི་ད་ལྟ་དེ་ང་ཚོ་ཉམས་ཆག་འགྲོ་འདུག་ཟེར་གྱི་འདུག་བ། རྩ་དོན་ཨ་ནི་གཅིག་སྒྲིལ། སྒྲིག་འཛུགས་ཀྱི་སྲ་བརྟན། འདུག་ཚོ་སོ་སོའི་ཕྱོགས་ནས་ག་རེ་བྱེད་ཐུབ་ས་རེད། ཚང་མ་སྲིད་སྐྱོང་ལངས་ཡ་དང་སྤྱི་འཐུས་ལངས་ཐུབ་མ་རེད་བ། དངོས་གནས་མི་ངོ་རེ་ངོ་རེ་ངོས་ནས་བྱེད་ཡ་ཡོད་རེད་བསམ་གྱི་འདུག་ཨ་ནི་བྱེད་ཡ་གཅིག་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་དཔེ་གལ་ཆེན་པོ་རེད་ལོ། ད་རིང་ང་ཞུ་སྐད་ཆ་རིང་པོ་ཞིག་བཤད་ཀྱི་མེད་ནོ། ཡིན་ནའི་ད་ང་གཙོ་བོ་ག་རེ་ཞུ་ཡ་ཡིན་ཟེར་ན། ང་རང་ཡིན་པ་ཡིན་ནའི་ང་ད་ལྟ་ངའི་གི་མི་ཐོག་འབྱོར་བ་སྐྱིད་དེ་རེད་བསམ་གྱི་འདུག་ང་རྒན་པ་རྒན་པ་བྱས་ན་ལ་ལེགས་མ་རེད། ང་གཞོན་སྐྱེས་མེད། ད་ང་ལོ་57ད་ལོ་སྤྱི་ཟླ་10པ་ནང་58སླེབས་འགྲོ་གི་ཡོད། ཕྱོགས་གཅིག་ནས་ད་ལོ་ཆུང་པོ་རེད་བ། ཡང་དེང་སང་ནུབ་ཕྱོགས་རྒྱལ་ཁབ་ནང་ལ་དེང་སང་58ཟེར་ན་ཆུང་པོ་ཞིག་བརྩི་གི་མི་འདུག་བ། ཡིན་ནའི་ང་རང་ཡིན་པ་ཡིན་ནའི། འདི་མི་ཐོག་འདི་ཟམ་པ་བཟོ་མཁན་མི་ཐོག་ཅིག་ཡིན་བསམ་གྱི་ཡོད། ཟམ་པ་ཟེར་ན་རེད་བ། རྒན་པ་དང་གཞོན་པ་བར་དུ་ལ་མཐུན་མཁན་འདི་མི་ཐོག་ཡིན་བསམ་གྱི་འདུག་བ། དེ་འདྲ་ཡིན་ཙང་ང་ད་རེས་སྲིད་སྐྱོང་འོས་མི་ཡང་བསྐྱར་བསྐྱར་དུ་ལངས་དགོས་ཡ་འདི་དམིགས་ཡུལ་གཙོ་བོ་གཅིག་འདི་ཡིན་ད། གལ་སྲིད་གོ་སྐབས་རག་པ་ཡིན་ན་ལོ་ལྔའི་རིང་ལ་དངོས་གནས་ངའི་གི་རྒན་པ་དང་གཞོན་པ་དེ་མཉམ་དུ་ཁྲིད་ཐུབ་ཡ་རེད་བ། དེ་ནང་བཞིན་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་ནས་ཁྲིད་ཐུབ་ཡ། ང་རང་གཤིས་ཀ་དག་ལ་ཡིན། ང་ཞུ་བ་ཞིག་རྒྱས་སྤྲོས་བྱེད་དགོས་མཁན་དང་ཨ་ནི་རྦད་ཅིག་སོ་སོ་སྒེར་གྱི་ཞུ་བ་གལ་ཆེན་པོ་བརྩི་མཁན་དང་དེ་འདྲ་མེད། མ་ག་ཚད་བབས་དགོས་ནས་བབས་ཀྱི་རེད་བ། ཨ་ནི། སྤྱི་པ་འདི་མདུན་ལ་བཞག་ནས། ད་ལྟ་ང་ཚོའི་གི་ད་ལྟ་ཉམས་ཆག་གསུམ་ནང་ནས་གཅིག་ད་ལྟ་མཐུན་སྒྲིལ་འདི་ཉམས་འགྲོ་བ་ལོ། འདི་ངའི་ངོས་ནས་ད་མཉམ་དུ་སྒང་ནས་བྱས་ནས་ཚང་མས་ད་ཅིག་ཏུ་གཟིགས་ཡ་ཡོད་པ་ཅིག་ཨོ་ད་སྲིད་སྐྱོང་གསར་པ་དེ་ངོས་ནས་ད་ག་འོས་བསྡུ་སྐབས་ལ་ཁ་བདེ་པོ་བཤད་མཁན་གཅིག་པོ་རེད་མི་འདུག་དངོས་གནས་ཅིག་གནང་གི་འདུག་ད། ད་ངས་འདི་ཐོག་ལ་ཁ་སང་མང་པོ་ཞུས་ཡོད། ཊོ་རོན་ཊོ་དང་དུ་བ་ས་གནས་ཅིག་རྣམ་པ་ཚོ་གཟིགས་དང་རོགས། ངས་ཀྱི་མ་མཐུན་སྒྲིལ་ཡ་ཟབ་བཏང་ཡ་ལ་ངས་ཀྱི་ད་ལྟ་དུ་བ་དོན་ཚན་མང་པོ་ཞིག་ཡོད། དེ་རྣམ་པ་ཚོ་ད་རེས་གཅིག་གཉིས་མ་དེ་ཞུ་གི་མེད། ཡིན་ནའི་དངོས་གནས་ད་ངས་ད་རེས་ག་རེ་ཞུས་པ་འདི་ད་ག་ཁ་རྒྱག་པ་བཤད་པ་དང་ཨ་ནི་ཅི་བྱེད་མ་ཐུབ་ཡ་གི་དེ་འདྲའི་བཀའ་མོལ་དེ་ངས་རྣམ་པ་ཚོ་ཞུ་གི་མེད་ལ། དངོས་གནས་ད་འདི་གའི་སླེབས་པ་ཡིན་ན་ད་རེས་འདི་འདྲའི་གོ་སྐབས་ཅིག་རག་པ་ཡིན་ན་ངས་ཀྱི་ཚང་མ་མཉམ་དུ་ཁྲིད་ཐུབ་ཡ་མ་ལོ། ཨ་ནི་གལ་ཆེ་ཤོས་ང་ཚོ་ད་ལྟ་ད་ང་དེང་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འདུག་སེ་བལྟས་རེད་བ། དངོས་གནས་ཤེས་ཡོན་ཡག་པོ་ཡོད་པ། འཇོན་ཐང་ཅན་ཡོད་པ་དཔེ་མང་པོ་འདུག་ད། ཡིན་ནའི་མང་པོ་ཅིག་ང་ཚོའི་གི་སྤྱི་པའི་གི་འདི་ནང་ལ་ཁོར་ཡུག་ནང་སླེབས་ཡ་དཔེ་ཏིས་འཚེར་སྣང་བྱེད་ཀྱི་འདུག་བ། ད་འདི་རྙོག་དྲ་ཆེན་པོ་རེད། ཡོད་རེད་བ། ཅིག་བྱས་མེད་ན་ཨ་ནི་ཅིག་དཔེ་མགོ་རྙོག་པོ་རེད་ཤག་ཆབ་སྲིད་དཔེ་མང་པོ་འདུག་ཨ་ནི་ཡག་པོ་ཅིག་བྱས་མེད་ན་ཡག་པོ་བྱེད་མཁན་དཔེ་ཡག་པོ་བྱས་སོང་ཟེར་མཁན་དཔེ་ཧ་ལམ་མི་འདུག་ཟེར་ནས་ད་མ་འགྲིག་ཡོད་མ་རེད། དཔེ་ཉུང་ཉུང་རེད་ཤག་ཡིན་ནའི་ཏིས་ནོར་མེད་ན་ཏིས་ག་བ་ཡིན་ནའི་རིང་ཐུང་བྱུང་བ་ཡིན་ན་ལམ་སང་འདིའི་ཐོག་ལ་ད་མཆོང་མཁན་དང་མར་རྐང་པ་འཐེན་མཁན་དང་རེད་བ། ཅིག་ནག་པོ་ཅིག་བཟོ་ཡག་ཁ་ཅིག་ཡོད་པ་ཐབས་ཤེས་འདི་འདྲ་བྱེད་མཁན་དཔེ་མང་པོ་འདུག་བ། མདུན་ཐོན་ནས་བྱེད་ཀྱི་ཡོད་ནའི་ད་རེད་བ། སྤྱི་ཚོགས་དྲ་རྒྱའི་ནང་ལ་ད་སོ་སོ་མིང་མེད་ནས་མཆན་ཡག་པོ་ནས་བརྒྱབ་མཁན་དཔེ་མང་པོ་འདུག་བ། ད་ག་རང་གི་ཁོར་ཡུག་དེ་རེད་བ། གཞོན་པ་ཚོ། ངས་གཞོན་པ་ཚོ་འདི་ཟེར་གྱི་ཡོད་ད། ལོ་40་མ་ཐུབ་ཟེར་གྱི་ཡོད་ད། 25 35་རེད་བ། 40 45་བར་དུ་ཡིན་ནའི་གཞོན་པ་བརྩིས་ན། སོ་སོ་སྒེར་ཆ་ལ་དཔེ་ཡག་པོ་གནང་གི་འདུག་བ། ལས་ཀ་དེ་ཚོ་དཔེ་གཞུང་གི་ཕྱག་ལས་ཡིན་ནའི་ཚོང་རྒྱག་གི་ཡོད་ནའི་རེད་བ། ཨ་ནི་དུ་བ་གཞུང་འབྲེལ་མེད་པའི་ཚོགས་པ་ནང་ནས་འགན་ཆེན་པོ་དེ་འདྲ་ཕྱག་ལས་གནང་གི་འདུག་བ། ཡིན་ནའི་སྤྱི་པའི་གི་འདི་ནང་ལ་ཞེ་དྲག་འཛུལ་གི་མི་འདུག་བ། འདི་ངའི་གི་སེམས་ཤུགས་ཀྱིས་མ་འདང་མ་རེད་བསམ་གི་འདུག་ད་འདི་རེད་བསམ་གི་མི་འདུག་ང་ཚོ་ཁོར་ཡུག་ཡོད་རེད་བ། ཁོར་ཡུག་དེ་ང་ཚོས་ཀྱི་སྒོ་དེ་ང་ཚོས་ཀྱི་རྒྱབ་བཞག་ཡོད་བསམ་གི་འདུག་སྒོ་དེ་རྒྱབ་སྒེའུ་ཁུང་རྒྱབ་ནང་ལོགས་ལ་རྩལ་མང་པོ་ཞིག་རྒྱབ་པ་རེད་བ། ཨ་ནི་གཞོན་པ་ཚོ་འདུག་ཚ་དུས་ང་ནི་ཞེ་མེད་ལངས་དགོས་རེད། ད་དེ་ལྟ་དངོས་གནས་དུས་ཚོད་འཕྲོ་བརླག་རེད་ཤག་དེ་ལྟ་དངོས་གནས་ཆོ་མི་འདུག་དེ་ལྟ་ང་རང་སོ་སོ་ལས་ཀ་བྱས་ནས་ཨ་ནི་ང་རང་ཕྱག་ལས་དེ་ཚོ་ཏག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 ་ཕུལ་རེད་བ། ཨ་ནི་དུ་བ་ཉུང་མཐའ་ལ་བྱེད་དགོས་དང་བྱེད་མ་ཤེས་འགན་ཆེན་པོ་འཁྱེར་གྱི་མེད་ཟེར་ཡ་ཞིག་དེ་འདྲ་ད་ལྟ་ང་ཚོ་ད་ལྟ་དུས་ཚོད་ཞིག་འདུག་བ། འདི་ངས་དངོས་གནས་ད་འགྱུར་བ་བཏང་དགོས་རེད་བསམ་གྱི་འདུག་འདི་འགྱུར་བ་མ་བཏང་ན། ད་ངས་དེ་ཚོ་ཚང་མ་བྱེད་ཐུབ་པའི་ཞུ་གི་མེད་ད། ཡིན་ནའི་འབད་བརྩོན་བྱེད་ཀྱི་ཡིན། ལོ་ལྔ་ཞིག་གལ་སྲིད་གོ་སྐབས་གནང་མེད་ན་རེད་བ། ངའི་ལོ་ལྔའི་རིང་ལ་དངོས་གནས་ད། དེ་འདྲས་ད་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ནུས་པ་ཡོད་མཁན་ཤེས་ཡོན་ཡོད་རེད་བ། ཨ་ནི་འཇོན་ཐང་ཡོད་མཁན་ཚོ་ད་ལྟ་མང་ཕེབས་ཐུབ་ཡག་རེད་བ། ཨ་ནི་འདིའི་ཐོག་ལ་དངོས་གནས་ང་ཚོས་ད་ཅིག་མཉམ་དུ་འགྲོ་ཐུབ་ཡག་དེ་ཐབས་ཤེས་དངོས་གནས་བྱེད་ཀྱི་ཡིན། ད་ནི་ངའི་གི་ལས་གཞི་གཅིག་ཡང་ད་ལྟ་འཆར་གཞི་གཅིག་འདི་ཡིན། ད་འདི་ང་ཚོ་བོད་སྐད་ནང་ག་འདྲ་ཟེར་ལབ་ཡོད་ན། དབྱིན་སྐད་ནང་ལ་Tibetan Brain Trust ཟེར་ཞིག་ཡོད་རེད་བ། ད་ང་ཚོ་ད་ལྟ་བོད་ནང་ང་ཚོ་མཉམ་པོ་ཡོད་མ་རེད། ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། ཐབས་ཤེས་བྱས་ནས་སྤེལ་ཐུབ་ཀྱི་ཡོད་མ་རེད་བ། ད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་མཁན་ང་ཚོ་ད་མི་100000་དང་ཕྱེད་ཀ་ཡོད་ནའི་200000་ཡོད་ནའི་འདིའི་ནང་ལོགས་ལ་ད་སོ་སོ་གཞུང་གི་ལས་བྱེད་ཡིན་ནའི་སྒེར་གྱི་ཚོང་རྒྱག་གི་ཡོད་ནའི་རེད་བ། ཨ་ནི་ད་ལྟ་ཀམ་པ་ནི་གཅིག་ནང་ལ་ད་ལས་ཀ་རྒྱ་ཆེན་པོ་བྱེད་ཀྱི་ཡོད་ནའི་གཞུང་འབྲེལ་མེད་པའི་ཚོགས་པ་ནང་ལ་དེ་ནས་སོ་སོ་རང་ཚོགས་པ་བཙུགས་ནས་ཨ་ནི་དེ་བ་སྤྱི་ཚོགས་ཕན་ཡག་ལས་ཀ་བྱེད་ཀྱི་ཡོད་ནའི་དེ་ནས་ང་ཚོས་ཡོད་པ་ལོ་རེ་ལ་མི་200 200་དེ་ནས་ང་ཚོས་རུག་རུག་བྱེད་ཐུབ་པ་ཡིན་ན། ཨ་ནི་གདོང་དང་གདོང་ཐུག་ནས་ང་ཚོ་འདུག་སེ་འཛོམས་དགོས་འདུག་ནའི་འདྲ། མིན་ན་ཡང་དྲ་ལམ་བརྒྱུད་ནས་ང་ཚོ་འཛོམས་དགོས་འདུག་ནའི་འདྲ། གང་ལྟར་མ་ལྟར་འདུ་འཛོམས་ང་ཚོའི་གི་ད་སྤྱི་ཚོགས་ཀྱི་མ་རྩ་རེད་བསམ་གྱི་འདུག་འདི་མ་རྩ་ད་ལྟ་ང་ཚོ་སྒྲིག་འཛུགས་ཀྱི་ད་མཉམ་པོ་མ་རེད། ད་དུང་མཐོང་གི་མ་རེད་པ། མཐོང་བས་ནས་ཁྱུག་མཐོང་རེད་པ། ཡང་མ་རེད་པ་རེད། འདི་ང་ཚོའི་གི་ད་trust, brain trust ཟེར་ན་ད་འདི་ཟེར་དགོས་རེད་པ། དངོས་གནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་དངོས་གནས་ཀླད་པ། ཀླད་པ་དངོས་གནས་ད་ཡག་པོ་ཡོད་མཁན་དེ་ཚོ་ང་ཚོས་ཀྱི་ཡར་རུག་རུག་བྱས་ནས་ཨ་ནི་ད་ལྟ་གནད་དོན་འདི་ཚོ་གསུམ་ཐོག་ལ་རྩ་དོན་ཆིག་སྒྲིལ་རེད་པ། བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཐོག་ལ་ཁོང་ཚོར་ང་ཚོས་ཀྱི་ད་ཅིག་རེ་དགོས་ཡ་རྙེད་དགོས་ཡ་གི་དེ་འདྲས་ཅིག་ང་ཚོས་ཀྱི་ཁོར་ཡུག་བཟོ་ཐུབ་མེད་ན་ཡང་འདི་བྱེད་ཐུབ་ཡ་ལས་ཀ་ཞིག་རེད་ཤག་ང་རང་ཕྱོགས་ནས་བྱེད་ཀྱི་ཡིན། ལགས་རེད། ད་ཕལ་ཆེར་ཨ་ནི་མཐའ་དོན་ད་རང་རེད་ཤག་ལོ། ད་ད་རེས་ང་ཚོ་འདི་ཉི་མ་ཁ་ཤས་ཤིག་ནང་ལ་ད་ང་ཚོ་ཕྱི་ཟླ་2་པའི་ཚེས་1་ནང་ལ་སྔོན་འགྲོའི་གི་ད་འོས་བསྡུ་དེ་སླེབས་ཀྱི་ཡོད་རེད་པ། ད་རེས་ང་ད་འདི་རྣམ་པ་ཚོ་མདུན་ལ་བཅར་དགོས་ཡ་འདི་གཙོ་བོ་འདི་ཞུ་ཡ་ཡིན། འདི་དཔེ་གལ་ཆེན་པོ་རེད་ཟེར། ད་ལྟའི་ང་ཚོ་དུས་ཚོད་འདི་ད་ང་ཚོའི་གི་དབུ་ཁྲིད། ང་ཚོའི་བླ་ན་མེད་པའི་དབུ་ཁྲིད་ད་རྒྱལ་བ་རིན་པོ་ཆེ་དགུང་ལོ་91་ཕེབས་འགྲོ་གི་ཡོད་རེད། ཨ་ནི་སྔོན་མ་ནང་བཞིན་ད་དུ་བ་ད་ཅི་ཅི་ཁ་དུ་བ་ཕེབས་ཡ་ད་དེ་ཚོ་ད་གནང་ཐུབ་ཀྱི་ཡོད་མ་རེད་པ། འདི་གནང་ཐུབ་ཀྱི་མེད་ཙང་ནི་ངས་ཁ་སང་ཡང་ཞུས་ཡིན། ད་ལྟ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་མཚོ་ལས་ཆེ་ཡ་ཅིག་སྟོང་ཆ་ཅིག་ཆགས་བསྡད་ཡོད་རེད་ད། རྒྱལ་བ་རིན་པོ་ཆེ་2011་ལ་མར་ཆབ་སྲིད་དགོངས་པ་གནང་བ་རེད་དེ། ཡིན་ནའི་ད་ལྟ་བར་དུ་རེད་པ། ང་ཚོ་ད། ཅིག་དམིགས་བསལ་ད་ལྟའི་གི་ད་ཉེ་ཆར་ད་ལོ་ཁ་ཤས་ཤིག་ནང་ལོགས་ལ་ང་ཚོ་དངོས་གནས་ད་ཉམས་ཆག་འགྲོ་གི་འདུག་བ། འདི་ང་ཚོས་གི་ད་ད་ལྟ་གདོང་ལེན་མ་བྱེད་ན། ཨ་ནི་ང་ཚོ་དངོས་གནས་ད་སྤྱི་ཚོགས་འདི་དུས་ཚོད་ཉེན་ཁ་ཆེན་པོ་ཅིག་ལ་ད་ངས་འདུག་སླེབས་ཀྱི་གནས་སྟངས་ཤིག་མཐོང་གི་འདུག་ལགས། ད་འདི་ལ་མི་གཅིག་གིས་འཇོན་ཐུབ་ཡ་དང་ཁྲིད་ཐུབ་ཡ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ནི། གྲོས་ཚོགས་འདི་དཔེ་གལ་ཆེན་པོ་རེད། མཚམས་མཚམས་ང་ཚོ་སྤྱི་འཐུས་དང་སྲིད་སྐྱོང་གི་འདི་འོས་བསྡུ་འདི་མཉམ་དུ་འདི་བྱེད་དུས་བ་ནས་དོ་སྣང་མང་བ་འདི་ག་དུས་ནས་སྲིད་སྐྱོང་ལ་ཕར་འགྲོ་གི་འདུག་བ། འདི་ད་དངོས་གནས་བྱས་ན་ད་འོས་བསྡུ་ལོགས་ལོགས་ཀ་བྱེད་དགོས་ན་ད་བྱེད་དགོས་ཡ་བཟོ་ཞིག་རེད། ཡིན་ན་ད་ཡང་དུས་ཚོད་དང་འགྲོ་སོང་ཐོག་ནས་ཡང་བསམ་བློ་མང་པོ་བཏང་དགོས་པ། ཡིན་ནའི་མཉམ་དུ་བྱེད་དུས་བ་ནས་དོ་སྣང་འདི་མང་བ་འདི་སྲིད་སྐྱོང་ཕྱོགས་ལ་ཕྱིན། ཨ་ནི་སྤྱི་འཐུས་ཀྱི་ད་ལྟ་ཡ་འོས་འདི་འོས་འདེམས་འདི་ཧ་ལམ་ཞུ་བ་བཟོ་ཞིག་དེ་འདྲས་བསམ་བསམ་ཡོང་གི་འདུག་དེ་འདྲས་མི་མང་ཕལ་ཆེར་དེ་འདྲས་སེམས་ནང་ལ་དགོངས་ཚུལ་དེ་འདྲས་མེད་འགྲོ་བསམ་གི་འདུག་ཡིན་ནའི་ངས་དེ་རིང་ཚོ་ཞུ་ཡ་ལ་སྤྱི་འཐུས་འདི་དཔེ་མ་སྲིད་གལ་ཆེན་པོ་རེད་ནོ། སྤྱི་འཐུས་ཀྱི་ད་ལྟ་བོད་ཀྱི་གྲོས་ཚོགས་ནང་ལོགས་ལ་འཐུས་མི་45་དངོས་གནས་ད་རྩ་དོན་སྤྱི་པ་རང་ཐོག་ལ་ཨ་ནི་སྒེར་གྱི་ད་ཅིག་སོ་སོའི་གི་ད་ཅིག་ད་ལྟ་ཕྱོགས་འགལ་གྱི་ད་འཐེན་འཁྱེར་ད་ཡོད་རེད་བ། དེ་འདྲས་ད་གྲོས་ཚོགས་ནང་འཁྱེར་མ་ཡོང་ཡ་དངོས་གནས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་ད་སུ་ལ་རྒྱབ་སྐྱོར་གནང་བསྡད་ནས་རེད་བ་ལ། ཨ་ནི་བོད་ཀྱི་སྒྲིག་འཛུགས་ཀྱི་འདིའི་ཐོག་ལ་ད་འགན་འཁྱེར་ཐུབ་མཁན་ཅིག་ཨ་ནི་འདིའི་ཐོག་ཉམས་མྱོང་ཡོད་མཁན་ཅིག་ཡོད་ན་ཡག་པོ་རེད་བསམ་གྱི་འདུག་བ། འདི་ངས་རྣམ་པ་ཚོར་འབོད་སྐུལ་དང་པོ་དེ་ཡིན། ཨ་ནི་སྲིད་སྐྱོང་འདི་ཐོག་ལ་ལའང་རྣམ་པ་ཚོར་ཞུ་ཡ་ལ་ད། སྔོན་མ་ལོ་ལྔའི་སྔོན་ལ་མི་མང་གིས་ད་ལྟའི་ལས་ཐོག་སྲིད་སྐྱོང་བདམས་པ་རེད། འདིའི་སྐབས་ཀྱི་ད་ལྟའི་ལས་ཐོག་སྲིད་སྐྱོང་གིས་ཁས་ལེན་མང་པོ་གནང་ཡོད་རེད། གཅིག་བྱེད་མཁན་གཉིས་བྱེད་མཁན་གསུམ་བྱེད་མཁན་སོགས་དེ་ཚོ་ཚང་མ་རྣམ་པ་ཚོ་ད་ཡག་པོ་བྱས་ཏེ་དགོངས་པ་བཞེས་དང་། ཁས་ལེན་གནང་པ་དེ་ད་ལྟ་ག་ཚོད་གྲུབ་བཞག་ཡོད་པ། ཨ་ནི་འདས་པའི་ལོ་ལྔའི་ནང་ལོགས་ལ་ག་རེ་འགྱུར་བ་བཏང་ཐུབ་བཞག་ཨ་ནི་ག་རེ་གནང་བཞག་ད་རིང་ང་འདིར་ཡོང་བ་རྣམ་པ་ཚོ་ཞུ་ཡ་ལ། ལོ་ལྔའི་རིང་ལ་ངས་ཞུ་ཡ་ལ་རེད་ད། སྔོན་མ་གནང་གི་ཡིན་ནང་བཞིན་གསུངས་པ་ནང་བཞིན་གནང་ཐུབ་མི་འདུག་ལ། ཨ་ནི་འདིའི་སྒང་ལ་ད་ད་ལྟ་ཆེ་ས་ནས་འདི་ཉམས་ཆག་སོང་སྟེ་འགྲོ་གི་ཡོད་ས་ནས་ད་དངོས་གནས་ད་འགྱུར་བ་བཏང་ཡ་གི་དུས་ཚོད་ཅིག་རེད་ཤག་རྣམ་པ་ཚོ་གིས་ད་ང་ལ་ཡིད་ཆེས་གནང་ནས་རྒྱབ་སྐྱོར་གནང་པ་ཡིན་ན་ངས་ཀྱིས་འདི་འགན་འདི་འཁྱེར་ཐུབ་ཀྱི་ཡོད་ཟེར་བ་ནང་། འཁྱེར་ཡག་གི་གྲ་སྒྲིག་ཡོད་རེད་བ་ལ། སེམས་ཤུགས་ཡོད། ཨ་ནི་ག་ས་གདེང་ཚོད་མཐོ་པོ་ཡོད། འདི་རྣམ་པ་ཚོ་ཨ་ནི་ད་རང་ང་ཚོ་འདི་བཞག་གི་ཡིན་ནོ། ཨ་ནི་འདི་ཐོག་ལ་རྣམ་པ་ཚོ་དགོངས་པ་བཞེས་ནས་ཨ་ནི་འདི་ཞུ་ཐུབ་ན་ཡོད་ཡོད་ཡོད། སྐུ་ངོ་ལགས་ལ་ཡ་ཚང་མ་གིས་ཕྱག་ཤུགས་ཆེ་ཞིག་བརྡབ་རོགས་གནང་། ཨ་ནི་ད་སྐུ་ངོ་གི་བཀའ་སློབ་དེ་ཚོ་ནང་ལོགས་ལ་ཡ། ཨ་ནི་གནད་འགག་ཆེ་བའི་གི་བཀའ་སློབ་ག་རེ་ག་རེ་ཕེབས་ཡོད་མེད་རྣམ་པ་ཚོ་གསན་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོའི་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་དེ་ཚོ་སྙིང་ལ་བཅངས་བྱས་ནས། སྤྱི་ཚོགས་ཀྱི་ནང་ལ་ཡ་གོམ་པ་སྤོ་དགོས་ཡ་དང་སྐད་ཆ་བཤད་དགོས་ཡ་ལག་ལེན་བསྟར་དགོས་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་རྩ་བའི་དེ་རིང་སྐུ་ངོ་ལགས་ཀྱིས་དེ་ལ་ཡ་ཁོང་སྲིད་སྐྱོང་གི་འོས་མི་ལ་ཡ་བཞེངས་དགོས་པའི་དགོས་པ་རྒྱུ་མཚན། རྩ་བའི་ང་རང་ཚོ་བཙན་བྱོལ་ནང་ལ་སླེབས་ཏེ་ནས་ལོ་མང་པོ་ཕྱིན་པ་དང་། ད་ལྟའི་ཆ་ལ་ཡ་ང་རང་ཚོ་གནས་སྟངས་ག་བ་ལ་སླེབས་ཡོད་མེད། མ་འོངས་པ་ལ་ཡང་ང་ཚོའི་སྲིད་སྐྱོང་ག་འདྲ་ཞིག་དགོས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་མི་མང་གི་བདེ་སྡུག་གི་ཐད་ལ་ཡང་ཆ་ཤས་ག་རེ་ལེན་དགོས་ཀྱི་ཡོད་མེད་ཀྱི་ཐད་ལ་ཡང་བཀའ་སློབ་ཟབ་རྒྱས་གནང་བ་དེ་ལ་ཡང་སླར་ཡང་རྣམ་པ་ཚོས་ཕྱག་ཤུགས་ཆེ་ཞིག་བརྡབས་ཏེ་སྐུ་ངོ་ལ་ཡང་ད་ལོ་2026ལོ་དེ་སྲིད་སྐྱོང་ལ་ཡང་རྒྱལ་ཁ་ཐོབ་པའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རོགས་བྱས། འདིའི་མཚམས་འདི་ནས་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་ད་ལོ་2026ལོའི་སྲིད་སྐྱོང་ལ་ཡ་ཕེབས་ཐུབ་ཡག་གི་ཐད་ལ་ཡ་རྒྱབ་སྐྱོར་དང་སྦྲགས། ཨ་ནི་གཏམ་བཤད་ཟེར་ན་མི་འདུག་ཚིག་ཁ་ཁ་ཤས་ཀྱིས་གསུང་ཡ་ཡོད་གསུང་གི་འདུག་དེ་ཡིན་དུས་ཙམ་པ་འབའ་པ་རྡོ་རྗེ་ལགས་ཡར་ཕེབས་རོགས་གནང་ཞེས་ཚང་མས་དགའ་བསུ་ཞུ་རོགས། མ་དེ་ལ་ཡང་འགྲོ་བ་ལྷ་དང་བཅས་པའི་ས་སྟེང་རྗེ་བཙུན་གྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་ཡི་ཐོག་ནས། ཨ་ནི་ད་དེ་རིང་འདི་ག་དེ་རིང་འདི་ག་2026་གི་སྲིད་སྐྱོང་འོས་མི་ཨོ་ཀ་ས་ཁོང་སྐལ་བཟང་རྡོ་རྗེ་དབུ་བཞུགས་ཀྱི་ཐོག་ནས། ཨ་ནི་ད་རིང་འདི་གོ་སྒྲིག་བྱེད་མཁན་གྱི་དབུ་ལས་རྣམ་པ་རེད། ད་ག་ནང་བཞིན་དེ་རིང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། རྩ་དོན་གྱི་ཆེད་དུ་ང་ཚོ་འཐབ་རྩོད་ཅིག་གི་ཡིན་པའི་གི་ཆེད་དུ་ཕེབས་མཁན་ཚང་མ་ལ་ཡ་གུས་པས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་དྲིན་ཆེ། ད་དེ་རིང་དེ་ཞེ་དྲག་གི་དུས་ཚོད་དང་དེ་ཚོ་རྩ་བ་ཆེན་པོ་ཞེ་དྲག་ཡིན་ཙང་། དེ་རིང་དུས་ཚོད་དེ་ང་ཚོ་བོད་རྒྱལ་ཁབ་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད། མི་རིགས་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད། ཧ་ལས་པའི་གི་རྩ་བ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཐོག་མ་དེ་ལ་ཡ་ཨོ་དཀར་ཚང་སྐུ་ངོ་སྐལ་བཟང་རྡོ་རྗེ་2026་གི་སྲིད་སྐྱོང་གི་འོས་མི་ཡི་ནང་ལོགས་ལ་ཡ། ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཉམས་ཆག་ཆེན་པོ་དེ་ག་ཚོད་འགྲོ་བསྡད་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གོང་ན་དེ་འདྲ་ཅིག་ཡ་ཕེབས་བསྡད་ཀྱི་ཡོད་རེད། དེའི་ནང་ལ་ཡ་སྲིད་སྐྱོང་འོས་མི་གི་བཞེངས་བྱས་ཐུགས་རྗེ་བག་ཆགས་བཙན་པོ་གོན་ནས། དེ་རིང་དངོས་སུ་འདི་ལ་ང་ཚོས་ཞལ་མཇལ་བྱས་ཐུགས་དྲན་གནང་བ་ཙམ་དུ་མ་ཟད་པའི་ཨ་ནི་གསུང་བཤད་དངོས་གནས་བོད་རྒྱལ་ཁབ་དང་མི་རིགས་རྩ་དོན་ཁ་ཡོད་ལག་ཡོད་ཀྱི་དངོས་ཐོག་བདེན་འཚོལ་གྱི་ཨ་ནི་ག་སོ་རེད། དེ་ཐོག་ལ་ཡ་བཀའ་སློབ་ཟབ་ཅིང་རྒྱས་པ་གསུངས་པ་དེ་ལ་ཡ་གུས་པའི་སྒེར་གྱི་ངོས་ནས་ཡ་སྐུ་ངོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཚང་མ་གིས་ཕྱག་ཚ་པོ་ཞིག་བཏང་རོགས་གནང་། དེ་ནས་ངས་མང་པོ་བཤད་མ་དགོས་པ་ཅིག་ད་འདི་སྐུ་ངོ་ཁོ་རང་གི་རྒྱུན་ལྡན་གྱི་2021་ནས་ཡང་བྱས་བྱས་ཨ་ནི་སྲིད་སྐྱོང་འོས་མི་གི་ནང་ལ་ཡང་ཕེབས་བྱས། ཨ་ནི་དེ་འདི་ག་ལ་ཡང་གཏམ་བཤད་རེད། ཁོང་གི་གཤིས་ཀ་རེད། དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ་དེ་འདྲ་གསུངས་བཞག་པ་ཅིག་གིས། ད་དོ་དགོང་རང་ངས་འདི་ནས་མར་ཅིག་བྲིས་བཞག་པ་ཅིག་ཡོད། དེ་ཅིག་ཀློག་བཞག་ན་སྐུ་ངོ་གི་ཅིག་གི་སྔ་ཕྱི་བར་གསུམ་གྱི་རྣམ་ཐར་རེད། མཛད་པ་འཕྲིན་ལས་རེད། སྐུ་ངོ་ཁོ་རང་གི་ཐུགས་གཤིས་རེད། ཚང་མ་དེ་ནང་འདུས་ཡོད་བསམ་བསམ་ཅིག་ཡིན། དེ་མ་ཅིག་རྣམ་པ་ཚོ་ལ་ཡང་དོ་སྣང་གནང་བཅུག་པ་ཅིག་ད་ལྟ་ངས་ཅིག་སྙན་ངག་གི་བཟོ་འདྲ་བོ་ཅིག་འདང་བཟོ་འདྲ་བོ་ཅིག་བྱས་བྱས་བྱས་མ་དགོས་པ་ཅིག་དེ་རིང་དུས་ཚོད་དེ་རྩ་བ་ཆེན་པོ་ཡིན་ཙང་། ཨ་ནི་སྐུ་ངོ་ལ་ད་ལྟ་དྲི་བ་དྲིས་ལན་དང་དེ་འདྲ་མང་པོ་ཡོད་པ་སོང་ཙང་། མར་རྒྱུན་ལྡན་གྱི་ཀློག་སྟངས་ཅིག་མར་ཀློག་བཞག་གི་ཡིན། རྒྱལ་ཁབ་ཅིག་གི་སྤོབས་པ་ཆོས་ལ་མངའ། མི་རིགས་གཅིག་གི་ལ་རྒྱ་ཆོས་ལ་ཚང་། འཐབ་རྩོད་གཅིག་གི་དཔའ་ངར་ཆོས་ལ་ལྡན། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། རྒྱལ་བའི་བཀའ་ལ་དོགས་གཅོད་མི་དགོས་པ། རྒྱལ་བའི་དགོངས་པ་སྒྲུབ་ལ་དམ་ཚིག་གཙང་། རྒྱལ་བས་གཟིགས་ཀྱིས་དགོངས་ཤིག་རིགས་ཀྱི་བུ། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། ལོ་རྒྱུས་གཙང་ཞིང་དཀར་གསལ་འདྲ་ཡི་ཡོད། བདེན་པའི་ངོ་མཚར་དར་དཀར་དགུང་ལ་ཤར། དངོས་བདེན་ལོ་རྒྱུས་ཨ་སྔོན་དགུང་ལས་མཐོ། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། རྒྱལ་བའི་བཀའ་ལ་ནམ་ཡང་ཕྱིར་མི་ལྡོག་བཀའ་དྲིན་ཟླ་མེད་རང་གི་སྲོག་ལྟར་གཅེས། ཞལ་བཞེས་དོན་ནི་མངོན་འདོད་ཅི་འཛིན་པ། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། ཕྱོགས་བཞིའི་བར་ཆད་དབྱེ་འབྱེད་ཆོས་ལ་མེད། ཆོས་ཀྱི་གྲུབ་མཐའ་དཔལ་ལ་སྐྱོང་མཛད་པའི། དབུ་མ་རང་བཙན་ལྟ་གྲུབ་སྐྱོང་མཁན་ཡི། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། རང་དོན་ཆེད་དུ་ངོ་དགའ་འཁྲབ་དོན་མེད། གཏམ་སྙན་ཆེད་དུ་རྫུན་པ་གཏམ་རྒྱུ་མེད། རྣམ་པ་ཀུན་ཏུ་གངས་རིའི་རང་མདངས་མངོན། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། རྒྱལ་བའི་བཀའ་ལ་ལོག་འགྲེལ་མི་བྱེད་པ། དྲིན་ཆེན་གཞུང་ལ་དར་ནག་མི་ཤར་ཡི། མ་མོས་སྐུ་ཡི་དཔལ་ལ་མ་ལོག་ནས། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། སྐྱིད་པའི་གཏམ་ལ་བདེན་པའི་དབྱངས་ཀྱིས་བརྒྱན། འཛིང་པའི་སྲིད་ལ་འཚེ་མེད་ཞི་བདེ་ཕེབས། སྒྲུབ་པའི་ལས་ལ་རང་བཞིན་མ་བཀོད་མེད། 26སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། མཁས་པ་ངའོ་སྙམ་པའི་ང་རྒྱལ་མེད། དཔའ་ཤུགས་ངང་ཆེ་འདོད་པའི་ང་རྒྱལ་མེད། གཡོ་དང་ཁྲམ་པ་ང་ལ་མི་འགྲན་པ། 26སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། རང་ལ་སྡང་ཡང་ཕྱི་ཤ་མི་གཟུགས་པའི་དེ་ཡི་ཕྱོགས་སུ་སྡང་བ་མི་མཛད་པ། རྒྱལ་སྲས་ཆེན་པོའི་སྤྲུལ་པ་མིན་ནམ་དང་། 26སྲིད་སྐྱོང་ཁྱེད་ལ་ཕེབས་སུ་ཞུ། དམ་ཚིག་འོ་ཆུ་དར་གྱིས་འགྲོ་བ་ལས། འཚེ་མེད་ཞི་བདེའི་འོད་མདངས་སྲིད་མར་ཆགས། ཞལ་བཞེས་སྙན་བཟང་བསྟན་པའི་ཉི་ཟླ་མཛེས། 26སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། ཕོ་བྲང་དཀར་པོའི་འོད་མདངས་ཆོས་ལ་འཚེར། དབུ་ཁྲིད་རྣམ་པའི་སྤྱན་ཡངས་ཆོས་ལ་མཛེས། ལོ་རྒྱུས་གཞན་ལ་མེད་པའི་མངོན་པར་འཕགས། 26སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། དངོས་ཡོད་བདེན་ལུགས་དག་ལ་མཁྱེན་རླབས་ཆེ། སྔོན་མའི་ལྷ་ཁང་འོག་ལ་མ་ཚུད་པར། དྲང་བདེན་ལམ་ནས་ཕྱོགས་ཕ་བཟང་དུ། 26སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། ཆང་གིས་བཟི་ནས་དྲན་པ་ཉམས་རོགས་མེད། དོན་ཆེན་ཁྱེད་ཀྱིས་དམངས་ལ་སེམས་འཚབ་མེད། རྣམ་དཔྱོད་བློ་ཡི་སྟོབས་ཤུགས་མངོན་དུ་ཕྱུང་། 26སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། ལ་རྒྱའི་གདུང་བ་སངས་པའི་དྭ་ཕྲུག་ཚོ། རྒྱལ་བའི་སྐུ་ཚེ་རིང་དུ་བརྟན་དགོས་ན། མ་འོངས་བོད་ཀྱི་ཕུགས་བསམ་འགྲུབ་དགོས་ན། དེ་ཕྱིར་སྲིད་སྐྱོང་འདི་ལས་གཞན་ན་གང་རུང་། མདོ་ནས་ཛ་དྲག་ཆེ་བའི་དུས་སྐབས་འདིར། སྤྱི་པའི་དོན་ལ་སེམས་ཀྱི་ལྷག་བསམ་ཅན། གཡོ་སྒྱུ་མེད་པའི་དྲང་བདེན་སྲིད་སྐྱོང་ཞིག་མ་གཏོགས་ད་ལྟ་རྒྱུན་དུ་གདམས་ཤིག་ཨང་། ཨ་ནི་ཐོག་མ་ངས་དུང་གཅིག་ཞུ་ཡ་དེ་ལ་ཡ་ད་དེ་འདྲ་ཁོང་གིས་བཀའ་སློབ་ནས་གསལ་པོ་གསུངས་སོང་། དེ་ནི་ད་ལྟ་ང་ཚོ་དམངས་གཙོའི་སྒྲོམ་གཞི་གི་ནང་ལོགས་ལ་ཡ་ཨ་ནི་ཁོང་གི་ད་ལྟ་སྐུ་ན་རེད། ཨ་ནི་གཞོན་སྐྱེས་ཀྱི་མི་རབས་རེད། དེའི་བར་ལ་ཡ་མཐུད་ཁ་རྒྱག་མཁན་ཡིན། ད་དུས་ང་ཚོའི་དངོས་གནས་དྲང་གནས་ཀྱི་2026ལོ་ལ་ཡ་ཁོང་སྲིད་སྐྱོང་འོས་མི་ལ་བཞེངས་པ་དེ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་གསོལ་འདེབས་ཀྱི་བསོད་ནམས་ཅིག་ཡིན་པ་ཅིག་ལ་ཡ། སྨོས་མི་དགོས་པ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་སྒང་ལ་ཡ། ཁོང་གིས་ད་ལྟ་བཤད་བཞག་པའི་བསྒྲགས་གཏམ་དེ་ཚོ་གི་ནང་ལ་གཟིགས་པ་ཡིན་ན། དངོས་ཀྱི་གནས་ཚུལ་དང་ག་སོགས་རེད་ཐུབ་པ་དང་རན་པ། ཞལ་ཞེ་གཉིས་མེད་ཀྱི་ཨ་ནི་ཁོང་གིས་གནང་བཞག་པ་དེ་ཚོ་ག་སོགས་རེད། དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ལ་ཡ་བྱེད་ཐུབ་ཡས་ཀྱི་ཁོང་ཡ་ད་ལྟ་སྤོབས་པ་དང་གདེང་ཚོད་ཆེན་པོས་ཀྱི་མི་མང་གི་མདུན་ལ་ཡ་གསུངས་པ་དེ་ང་ཚོའི་དངོས་གནས་དེ་རིང་རིན་ཐང་ཆེན་པོ་དང་རྩ་བ་ཆེན་པོ་དེ་ཚོ་ཆུད་ཟོས་མ་སོང་བ་བྱས་བྱས་དེ་ཚོ་དེ་རིང་ང་ཚོས་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད་བསམ་གྱི་ཡོད། གཞན་དེ་སྲིད་ཆབ་སྲིད་པ་མང་པོ་ཅིག་གིས་མི་མང་གི་མདུན་ལ་ཡ་ལྔ་བསད་བཞག་གི་ཡིན། 10 འཇུས་བཞག་གི་ཡིན། 20 བཏང་བཏགས་བཞག་གི་ཡིན་ཟེར་བྱས་བྱས། ཨ་ནི་ཧ་ལས་པ་དང་ཧང་སང་བའི་ཕལ་ཆེར་འགྲོ་བ་མི་འདི་སྤྱི་ཚོགས་ཀྱི་ནང་ལ་ཁོ་རང་སྙིང་སྟོབས་མེད་པ་ལྟ་བུ་རེད་ཅེས་གཞན་དག་ཅིག་ཡོད་ཡོད་ཀྱི་སྣང་བ་རེད་ཅེས་ཤར་ཅིག་ཅིག་བཤད་བཞག་དུས་སྒང་ལ་ཡ་མི་མང་ཚང་མ་གི་ཀླད་པ་དེ་ཕར་དཀྲུགས་ནས་ཨ་ནི་ད་ལྟའི་གི་གནས་སྟངས་དེ་ང་ཚོས་མཐོང་བསྡད་ཡོད་རེད། ག་རེ་བྱས་ཤག་ག་རེ་འཇོན་ཤག་སོ་སོའི་གོ་སྐབས་རག་ཚར་དུས་སྒང་ལ་ཨ་ནི་ཨ་སོ་སྐད་ཆ་བཞག་ལྷོ་ངས་ཕོ་ཟེར་སོང་ནས་ཅིག་ཅིག་མ་གཏོགས་ཨ་ནི་དེ་ལ་ཡང་ང་ཚོས་དེ་རིང་ང་ཚོ་ཅིག་མིག་མཐོང་ལག་ཟིན་གྱི་འདི་རེད་བསམ་པའི་གི་བོད་རྒྱལ་ཁབ་དང་མི་རིགས་རྩ་དོན་བླ་ན་མེད་པའི་གོང་ས་ཆེན་པོའི་དགོངས་གཞི་འགྲུབ་བྱས་ཤག་བསམ་པའི་གི་ང་རང་ཚོ་ལ་ཡང་ད་ལྟ་ཕལ་ཆེར་ཁོ་རང་ད་སོ་རེད་རི་བོང་གི་རྭ་ལྟ་བུ་རེད་ཅིག་ཆགས་ཡོད་རེད། ང་ཚོ་གསལ་པོ་ཆགས་ཀྱི་ཡོད་རེད། དེ་དཔེ་དེ་ལ་ལྟ་ནས་རྣལ་འབྱོར་གྱི་གོ་བ་ཅིག་ཞྭ་ངོ་མའི་ཞྭ་རོགས་ལ་ལྟ་ནས་གླེང་བ་གོང་འཕེལ་དུ་ཟེར་བ་ནང་བཞིན་གྱི་དེ་རིང་26སྲིད་སྐྱོང་འོས་མི་ཨ་ནི་ཨོ་ཀ་སོ་སྐལ་བཟང་རྡོ་རྗེ་ཨ་ནི་སྲིད་སྐྱོང་གི་ཁྲི་ལ་ཕེབས་པའི་གི་ཨ་ནི་ངས་དེ་རིང་མཆོག་གསུམ་རྒྱལ་བ་རྒྱ་མཚོའི་གི་མདུན་ལ་ཡ་སྨོན་འདུན་གདུང་ཤུགས་དྲག་པོས་བྱས་བྱས། ཨ་ནི་ཁོང་ཕེབས་ཡ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། གང་དེ་ཨ་ནི་དེ་རིང་ང་ཚོ་བསྟན་པའི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཚང་མར་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མས་ཡང་བསྐྱར་ཕྱག་ཅིག་བརྡབ་ས་གནང་དགོས་ལ། ལགས་སོ། ད་དེ་ནས་རྣམ་པ་ཚོ་ལ་ཡང་ད་གིན་ནི་ཞུ་དགོས་བསམ་ད་ཞུ་ཕོད་མ་སོང་། དང་པོ་བཀའ་སློབ་དེ་ཚོ་གསན་བྱས་དེ་ནས་ཞུ་དགོས་འདུག་བསམ་སོང་ཨ། ཨ་ནི་སྐུ་ངོ་ད་ད་རེས་2026་གི་སྲིད་སྐྱོང་གི་ཨ་ནི་འོས་མི་གི་དྲིལ་བསྒྲགས་གནང་བྱས་ནས་ད་ས་ཆ་ག་ས་ག་བ་ལ་ཕེབས། ཨ་ནི་ཁོང་གིས་དུས་ཚོད་བཏང་། ཨ་ནི་དཔལ་འབྱོར་བཏང་། ད་དེ་འདྲའི་གནང་བྱས་ནས་ག་ས་ག་བར་ཕེབས་བསྡད་པ་རེད། བྱས་ཙང་དེ་ལ་ཡང་འགྲོ་སོང་ཁ་མེད་སྣེ་མེད་འགྲོ་བསྡད་ཀྱི་ཡོད་རེད། འགྲོ་སོང་འགྲོ་ཡ་དེ་ཡང་ཨ་ནི་ང་རང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དོན་དུ་འགྲོ་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་དེ་རིང་རྣམ་པ་ཚོ་ལ་ཡ་ཨ་ནི་ཞལ་འདེབས་ཐ་ལ་ཕྲན་བུ་གང་ཡོད་པ་ཡིན་ན་ཡང་ང་ཚོ་མ་གི་དེ་ལ་ཡ་ཞལ་འདེབས་གནང་ས་ཅིག་བཙུགས་བཞག་ཡོད། བྱས་ཙང་ཨ་ནི་དེ་ལ་ཡ་རྣམ་པ་ཚོས་གང་ཐུབ་ཐུབ་ཞལ་འདེབས་གནང་རོགས་བྱས་ཟེར་ནས་འབོད་སྐུལ་ཞུ་གི་ཡོད་ལ། དེ་དང་མཉམ་དུ། ང་ཚོས་དེ་ལ་ཡ་ཇ་མངར་མོ། ཇ་སྐྱུར་མོ། ཇ་ཚ་ཡོད་རྒྱུ། ཇ་ཚ་མེད་རྒྱུ། ཨ་ནི་ཐིག་ཇ། ཆུ། དེ་འདྲའི་གྲ་སྒྲིག་བྱས་བཞག་ཡོད། དེ་ཡིན་དུས་ཙམ་པ་ང་ཚོ་དེ་སྐར་མ་15་ལ་ཡ་བར་གསེང་ཡོད། རྣམ་པ་ཚོས་གསོལ་ཇ་མཆོད། ཞལ་འདེབས་རྒྱབ། སྐུ་ངོ་ལ་ཡ་ཕྱག་བཏང་། དེ་འདྲའི་གནང་རོགས་བྱེད། དེའི་རྗེས་ལ་ང་ཚོ་ཡང་བསྐྱར་ཡར་ཚོགས་ཀྱི་ཡིན། དེ་རིང་ང་ཚོ་ལ་ཡང་དུས་ཚོད་ལྷོད་ལྷོད་ཡོད། བྱས་ཙང་དོ་དགོང་དགོང་དག་ང་ཚོ་ཆུ་ཚོད་10་པ་བར་དུ་ལྷག་ནས་སེམས་ཁྲལ་མེད། ཨ་ནི་རྣམ་པ་ཚོ་གི་དེའི་བར་དུ་དེ་ལ་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གྲ་སྒྲིག་གནང་རོགས་བྱེད། ད་ལྟ་བར་གསེང་གི་རྗེས་ལ་ཡང་ཨ་ནི་ང་ཚོ་དེ་ཡོ་རོབ་ཀྱི་སྤྱི་འཐུས་བཀྲ་ཤིས་བདེ་ལེགས་ལགས་ཁོང་གི་ངོ་སྤྲོད་དང་དེ་འདྲ་གནང་གི་རེད། ཨ་ནི་དེའི་རྗེས་ལ་ཡང་ང་ཚོའི་མང་ཚོགས་ཀྱིས་སྐུ་ངོ་ལ་ཡང་དྲི་བ་ག་རེ་ཡོད་པ་ཡིན་ན་དྲི་བ་བཏང་རོགས་བྱེད། ཨ་ནི་སྐུ་ངོ་གིས་རྣམ་པ་ཚོ་ལ་ཡང་ལན་འདེབས་བྱེད་ཀྱི་རེད་ཞེས་བྱས། ད་ལྟ་ང་ཚོ་སྐར་མ་15་རིང་ག་ལ་ཡང་བར་གསེང་ཞིག་ཡོད། ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་བྱས་ནས་གསོལ་ཇ་མཆོད། ཞལ་འདེབས་རྒྱབ། དེ་འདྲ་གནང་རོགས་གནང་། སྐུ་ཚེ་རིང་། ཐུགས་རྗེ་ཆེ། ཨ།